ཀྱི་ནམ་བར། ཐུགས་རྗེ་ཀམ་བར། ཏེ་ཏ་ལ་ཤི་ཀི་ཤི་ཀི་ཧའི། ཡ་ལྷན་རྒྱས་ཚོ་ག་ན་བཞུགས་ཡོད། སྐར་མ་གཅིག་ཞུ་བ། ओ हसीना जुल्फों वाले जाने जहां। Okay. Hello. How are you guys? Hope you guys doing good. Give me one second. I am trying to figure out something which I won't be able to do anything here. Give me one second. YAK.com. Yes. Very good. Okay. Done. Hello, hello, བཀྲ་ཤིས་བདེ་ལེགས, everyone. Look. ད་ལྟ་ཁྱོད་ཚོ་ང་ག་བ་ཡོད་འགྲོ། ང་ག་བ་ཡོད་འགྲོ་ད་ལྟ། ཏན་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 ན་ན་ན། ཏན། ད་དེ་ད། Emergency. འདི་ག་ལ་ད། Emergency གཅིག་ལ་སླེབས་ཏེ་སྨན་ཁང་གཅིག་གི་ཟུར་དེ་ལ་བྱས། ད་ཡང་། ད་ལྟ། Yes, hello, Vincent Alvarado. Diru Lambs is watching. Everyone is watching. Hi guys. Today I just came on the Facebook with not much reason, just to mention hi, hello, hi, hello to everyone. That's all. What's up, guys? How you guys doing? ཁྱེད་རང་ཚོ་བདེ་པོ་ཡིན་པས། དྲི་བ་འདི་རེད་ད། Wow, a lot of people watching, eh? People are building up. ད་མང་ཆེ་དེ། Most of the peoples are Tibetans here. So I'm gonna speak in Tibetan because my broken English doesn't take me anywhere. ཡ། ཚང་མ་ལོ། ཨ་ནི་ད་ད་ལྟ་དེ་ལ་རོ། Emergency ནང་ལོགས་ལ་ཁྱུག་ཙམ་ཅིག་སླེབས་ཡིན། གང་ཡིན་ཟེར་ན། ངེད་ཀྱི་ད་ལྟ་wife ལབ་རོ། མོ་འདི་ནང་ལོགས་ལ་ཅིག་གི་འདི་བྱེད་ག་འགྲོ་སོང་། ཁ་ས་མིག་ཅིག་བརྟག་དཔྱད་བྱེད་ག་འགྲོ་སོང་། མིག་འདི་བདེ་པོ་ཁྱོན་ནས་མི་འདུག་ཟེར། ཁ་སང་ཉི་མ་ད་ཁ་སང་ད་ཉི་མ་ལབ་ན་ཕལ་ཆེར་བདུན་ཕྲག་གཉིས་གསུམ་ཆགས་ཚར། འདི་ཡིན་དུས་ཙམ་པ་ལ་མིག་འདི་བདེ་པོ་མི་འདུག་ལབ་སོང་། དེ་ཡིན་དུས་ད་རིང་family doctor འགྲམ་འགྲོ་རོགས། ཁྱོད་རང་འདི་མིག་འདི་emergency ལ་རྒྱུགས་ལབ་སོང་། ཨ་ནི་emergency ལ་དེ་སྨན་ཁང་ལ་ཤར་རྒྱག་ཁོ་རང་སྡེ་བ་ལུང་པ་དེ་ལ། ད་ཁེ་ན་ཌ་ལ་ག་རེ་ཡག་པོ་ཡོད་རེད་ལབ་ན་དེ། རྒྱ་གར་ཡིན་ན་རྒྱ་གར་བལ་ཡུལ་ད་ལུང་པ་གཞན་པ་དེ་བ་ལ་ཡིན་པ་ར་ཅིག་ཡིན་ན། དང་པོ་འདི་སྨན་ཁང་འདི་ནང་ལོགས་ལ་འཛུལ་ཡ་ཕར་བཞག་ན་ཚ་བཅོས་ཡ་ཕར་བཞག་ད་ག་ཚོད་བིལ་ག་ཚོད་བབས་རྒྱུ་ཡོད་ན་བསམ་དངངས་སྐྲག་ཅིག་ཡོད་རེད་བ། ད་ང་ཚོ་དེ་ཁེ་ན་ཌ་ལ་ག་རེ་ཡག་པོ་ཡོད་རེད་ལབ་ན། ད་དེའི་རྩིས་གཞི་དེ་སེམས་ཁྲལ་ཁྱོན་ནས་བྱེད་དགོས་མ་རེད་བ། སོ་སོ་ན་གི་ཡོད་ན་ང་དེ་ན་གི་འདུག་ལབ་མཛུབ་གུ་བཙུགས་ཡ་གཅིག་པོ་རེད་བ། ཨ་ནི་མང་ཆེ་དེ་ག་ལབ་དགོས་རེད་ད། སྨན་རིན་འདྲ་བོ་ཅིག་ད་insurance འདྲ་བོ་མེད་པ་ར་ཅིག་ཡིན་ན། སྨན་རིན་འདྲ་བོ་ཏོག་ཙམ་ཉོ་དགོས་ཡོད་ན་ཉོ་ར་མ་གཏོགས། སྨན་སྟོན་ཡ་དང་གཤག་བཅོས་བྱེད་ཡ་ལ་སོགས་པ་དེ་ཚོ་ཚང་མ་ད་དངུལ་སྤྲད་མི་དགོས་ཙང་། ཨ་ནི་ཡང་མི་མང་པོ་ཅིག་གིས། ང་ནི་དྲང་པོ་ལབ་དགོས། ཁེ་ན་ཌ་ལ་དེ་ ད་ན་ཚ་བྱུང་བ་ར་ཅིག་ཡིན་ན་ད་སེམས་ཁྲལ་ཁྱོན་ནས་མི་འདུག་བ། རོ་ཡ། སོ་སོ་ནང་མི་ལ་ཡང་ག་ལ་བར་ན་ཚ་བྱུང་བ་ར་ཅིག་ཡིན་ན་ཡང་། མང་ཆེ་དེ་ན་ཚ་བྱུང་དུས་ཙམ་པ་ལ་ཨ་ནི་པེ་ཤག་མང་པོ་ཅིག་འགྲོ་སོང་འགྲོ་ཡ་ལ་སོགས་པ་དང་དེ་འདྲའི་གི་རིགས་ད་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ང་ཚོ་དེ་ལ་བསམ་བློ་འོན་ཏེ་བཏང་དགོས་མི་འདུག་བ། དེ་ཡིན་དུས་ཙམ་པ་ལ་ད་དེ་སྨན་ཁང་ན་གི་འདུག་ལབ་པ་དང་ཤར་རྒྱག་སྨན་ཁང་ལ་རྒྱུགས་ལེ་ཡིན་ད། དེ་ཨི་མར་ཇེན་སི་རེད་དོ། སྨན་ཁང་ལ་རྒྱུགས་ལེ། ཨ་ནི། འདི་སྨན་ཁང་འདི་སྤྱིར་བཏང་གི་ཡག་པོ་ཡོད་རེད། སྨན་ཁང་ཆེན་པོ་ཞིག་ཡོད་རེད་བ། Toronto General། འདི་ཡིན་དུས་ཙམ་པ་ལ་འདི་སྨན་ཁང་འདི་ཆེན་པོ་འདྲ་བོ་ཅིག་ཡོད་རེད། ཨོ་ཡ་དེ་འདྲ་རེད། ཨ་ནི་གྲོགས་པོ་གྲོགས་མོ་ཚོ་ད་གཅིག་ལ་ད་བོད་སྐད་བརྗོད། བོད་སྐད་བརྗོད་ས། བོད་སྐད་རྒྱག་གི་མེད་ག་ལ་བར། བོད་སྐད་བརྗོད་ལབ་ན་ག་ལ་བར། ཕ་ཡ་ད་ཆ་ནར་ཆོག་ད་བྱོས། ཚིག་ཚང་མ་ད་བོད་ཡིག་ཡག་པོ་བྲིས་ཤོག་ཨ་ནི། བོད་སྐད་ལབ་ཡ་དེ་དག་ཆ་དེ་འདྲ་རེད་པས་ལགས་ཆེ། ཧུ་ཤུ་ཟླ་བ་ཚེ་རིང་། ཟླ་བ་ཚེ་རིང་། Good morning དབང་རྒྱལ་ཊི་བེཊ་ལགས། སྔ་དྲོ་བདེ་ལེགས། ཨ་ནི། སྦྱིན་པ། རྫོགས་ཆེན་ཚང་ལ་ཡིན་ས་རེད། བཀྲ་ཤིས་བདེ་ལེགས་ཡོད། བདེ་པོ་ཡིན། GMC fight ཟེར། ཨོ། ད་ངས་ད་ཅི་GMC fight དེ་འདི་བྱས་ཡིན་པ། ག་ལབ་དགོས་རེད། ད་ར་ཞོགས་ཀས་ངའི་སེམས་པ་ཅིག་བརྙན་ཐུང་ཆུང་ཆུང་ཅིག་བླུགས་ཡིན། འདི་ང་ཚོ་རྒྱལ་ཡུམ་ཆེན་མོའི་གི་རྐང་རྩེད་སྤོ་ལོའི་གི་འགྲན་བསྡུར་འདི། ཨ་ནི། ད་འགྲན་བསྡུར་སྤྱི་བཏང་གི་ཡག་པོ་ཆགས་ཡོད་རེད་བ། མང་ཆེ་ཚང་མ། ཡིན་ནའི་ད་ག་ལབ་དགོས་རེད། ང་ཚོ་མ་བཟོ་ན། ཊོ་མ་ཊོ་ཡིན་ན་འདྲ། ཨེ་པལ་ཡིན་ན་དབྱིན་ཇི་སྐད་ལ་ལབ་ཀྱི་རེད་བ། One bad apple ལབ་ཀྱི་རེད་བ། ཨེ་པལ་གཅིག་གིས་ཨ་ནི་ཨེ་པལ་ཚང་མ་བཙོག་པོ་བཟོ་ཡ། དེ་འདྲའི་གི་འདི་ཡོད་རེད་བ། ག་ལབ་དགོས་རེད། ད་ཉེན་ཁ་འདི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོ་དེ་ཨ་ནི་དངོས་གནས་ཁོ་རང་རྒྱལ་ཡུམ་ཆེན་མོ་བྱས། མཚན་ཆེན་པོ་ཞེ་པོ་ཅིག་གིས་རྒྱལ་ཡུམ་ཆེན་མོ་གི་དྲན་རྟེན་འདྲ་བོ་བྱས། ང་ཚོ་དེ་འདྲའི་ཅིག་གི་ད་གནད་འགག་ཆེན་པོ་འདི་རྐང་རྩེད་སྤོ་ལོ་གཅིག་པོ་མིན་པ་རོ་ཡ། ཨ་ནི་གཞོན་སྐྱེས་ཕན་ཚུན་བར་ལ་མཐུན་ལམ་ཡོང་ཡ། གཞོན་སྐྱེས་ཕན་ཚུན་བར་ལ་འབྲེལ་མཐུད་བྱ་ཡ། ཨ་ནི་ཅིག་ལྷོ་ཕྱོགས་དེ་བྱང་ཕྱོགས་ལ་ཐུག་ནུབ་ཕྱོགས་དེ་ལྷོ་ཕྱོགས་ལ་ཅིག་མི་འདོད། ག་ལ་བར་ད་ཤར་ཕྱོགས་ལ་ཐུག་ལབ་ནས་ད་ང་ཚོ་བོད་པ་ཡོད་སའི་ས་ཆ་མང་པོ་གཞིས་ཆགས་ཚང་མ་ད་ཕོ་གསར་མོ་གསར་མང་པོ་ཡོད་རེད་བ། འདི་ཚང་མ་ཕར་ཚུར་ཨ་ནི་ཅིག་ཐུག་ཡ་དང་། ཨ་ནི་བོད་པའི་གི་རིག་གཞུང་འདྲ་བོ་ཅིག་དང་བོད་པའི་གི་ཨ་ནི་འདི་ནང་ལོགས་ལ་རྩེད་རིགས་ཀྱི་ཐོག་ལ་ཨ་ནི་ད་མང་པོ་ཅིག་གི་འགན་བཞེས་ནས་འདི་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་ཨ་ནི་འདི་ཚོ་ཚང་མ་བརྗེད་ནས་ང་རྒྱལ་ཅིག་དང་མི་དཀྱིལ་ལ་ཏོག་ཙམ་ཅིག་ཨ་ནི་རྒྱག་རེས་ཅིག་བརྒྱབ། ཨ་ནི་ཅིག་མི་ཅིག་ལ་འབོག་སིང་ཅིག་གཞུས་ཐུབ་ན་ཨ་ནི་དཔའ་བོ་ཞིམ་པོ་དང་བློ་ཁོག་ཆེན་པོ་ཞེ་པོ་འདྲ་བོ་ཅིག་ལ་དེ་འདྲའི་བརྩི་བསྡད་དེ་གནའ་སྔ་མོ་གི་དུས་རབས་ཀྱི་སྐད་ཆ་རེད་བ། འདི་དུས་རབས་རྙིང་པའི་སྐད་ཆ་རེད་རོ་ཡ། མི་ཅིག་ལ་འབོག་སིང་གཞུས་ནས་ཨ་ནི་ག་ལབ་དགོས་རེད། ཁྱོད་རང་དཔའ་བོ་རེད་ལབ་ནས་བརྩི་མཁན་ཡོད་པ་ར་ཅིག་ཡིན་ན་བརྩི་མཁན་དེ་ལ་སློབ་སྦྱོང་མེད་པ་དང་ཨ་ནི་དེང་དུས་ཀྱི་ཤེས་ཡོན་མེད་པ་དང་དེང་དུས་ཀྱི་འགྲོ་སྟངས་ཤེས་ཀྱི་མེད་པའི་གི་རྟགས་མཚན་རེད་མ་གཏོགས་འདི་ལ་བློ་ཁོག་ཆེན་པོ་གང་དགོས་ཅིག་སྐད་ཆ་བཤད་ཀྱི་མ་རེད་བ། བློ་ཁོག་དངོས་གནས་ཡོད་པ་ར་ཅིག་ཡིན་ན། ཨ་ནི་སློབ་སྦྱོང་སྒང་ནས་བློ་ཁོག་བསྡུར་ད། སུ་ཡག་ག་འདུག་རོ། བློ་ཁོག་དངོས་གནས་ཡོད་པ་ར་ཅིག་ཡིན་ན་ཕ་མ་ལ་ཞབས་ཕྱི་ཞུས་ད། རོ། དངོས་གནས་ཁོ་རང་བློ་ཁོག་ཡོད་པ་ར་ཅིག་ཡིན་ན་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་ད། དངོས་གནས་བློ་ཁོག་ཡོད་པ་ར་ཅིག་ཡིན་ན་ཐ་མག་སྤང་ད། ཆང་རག་སྤང་ད། ད་དེ་ཚོ་བློ་ཁོག་ཆེན་པོ་བརྩི་གི་ཡོད་རེད་ད། ད་རེས་ཁ་སང་བློ་ཁོག་དེ་དེ་འདྲས་རེད་མ་གཏོགས་འབོག་སིང་ཁ་ཤས་ཅིག་ཕར་ཚུར་གཞུས་ནས་ཨ་ནི་འདི་བློ་ཁོག་ཆེན་པོ་འདྲ་བོ་ཅིག་ལ་བརྩི་གི་ཡོད་ན་རོ། ད་འདི་དངོས་གནས་ཁོ་རང་སུ་གཅིག་ལ་ཕན་ཡ་མེད་སྐྱོ་རོ། མི་རིགས་ཀྱི་ཞབས་འདྲེན་རེད་མ་གཏོགས་འདི་ལ་ཞེ་པོ་ཅིག་དཔའ་བཞག་བཞག་ཡ་དང་དེ་འདྲས་གང་ཡོད་མ་རེད། འདི་རྒྱག་རེས་རྒྱག་ས་དེ་རྒྱ་གར་གྱི་རེ་ཕ་རི་ལབ་ཀྱི་རེད་བ། རེ་ཕ་རི། ཨ་ནི་རྩེད་མོ་རྩེ་མཁན་གྱི་ད། ག་ལབ་དགོས་རེད། རེ་ཕ་རི་ལ། ཨ་ནི་འདི་ཡི་རྒྱ་གར་མི་སེར་ཅིག་ལ་ཨ་ནི་ད་ལུང་པ་མེད་མཁན་བཙན་བྱོལ་རོ། ལུང་པ་མེད་མཁན་དེ་འདྲ་ཅིག་གིས་ཨ་ནི་ལུང་པ་ཡོད་མཁན་འདི་ཡི་སོ་སོ་བསྡད་སའི་གི་ཨ་ནི་ས་ཆ་གཡར་མཁན་གྱི་སྦྱིན་བདག་ལ་ཨ་ནི་ད་འབོར་ཤེས་ཤེས་བསྡད་ན་ལན་པོ་འདྲ་བོ་ཅིག་འདུག་བས་རོ། ཨ་ནི་འདི་ལན་པོ་འདྲ་བོ་ཅིག་ཁྱོན་ནས་མི་འདུག་བ། རོ་ཡ། ཨ་ནི་ཕྱོགས་གཅིག་ནས་ང་ཚོ་རྒྱ་གར་བཀའ་དྲིན་ཆེན་པོ་ཞེ་པོ་རེད། གཅིག་རེད་གཉིས་རེད་ལབ་ཀྱི་ཡོད་རེད། སོ་སོ་ཆུང་ཆུང་ཅིག་ག་ལ་ཐུག་འགྲོ་དུས་ཙམ་པ་ལ་ཧ་ལས་མ་ད་དེ་རིང་ཤོར་ནས་ག་རེ། དེ་རིང་ཤོར་ནས་ཨ་ནི་དངོས་གནས་གྱོང་ཆེན་པོ་ཞེ་པོ་རག་འགྲོ་ཡ་ག་རེ་ཡོད་རེད་བ། ཡ་གང་སྐུ་ཅིག་ཡོད་མ་རེད་བ། ཡིན་ནའི་རྒྱག་རེས་རྒྱབ་བྱས་མི་དཀྱིལ་ལ་ཞབས་འདྲེན་ཞུས་བྱས་ཏེ་ནང་མི་ཚང་མ་ངོ་ཚ་ནས་བསྡད་ཡོད་ཀྱི་རེད། རེད་བ། ཡ་འཛིང་ག་འགྲོ་མཁན་དེ་ཚོ། ནང་མི་ཚང་མ་ངོ་ཚ་ནས་བསྡད་ཡོད་ཀྱི་རེད། འདིའི་སྒང་ལ་སྤུན་སྤུན་ཀྱག་དེ་ཚོ་ཚང་མ་ད་དཀོན་མཆོག་གསུམ་གདོང་པ་བཀབ་ནས་བསྡད་དགོས་ཡ་གི་གནད་དོན་ཆགས་རེད་བ། ཡིན་ནའི་ཆེ་ས་ནས་ང་ཚོ་ག་རེ་ལྟ་དགོས་འདུག་ལབ་ན། མ་འོངས་པ་ལ་དེ་འདྲས་ཀྱི་རིགས་དེ་མ་ཡོང་ཡ་གི་ཆེད་དུ། ཨ་ནི་འདུ་འཛི་གི་རིགས་རྩེད་མོ་རྩེ་མཁན་འདུ་འཛི། རྒྱག་རེས་རྒྱག་མཁན། རྒྱག་རེས་སུས་རྒྱག་པ་ར་ཅིག་ཡིན་ན་འོ་འདི་གི་ཨ་ནི་ཁྲིམས་ཅིག་ཡོད་རེད་བ། གང་ཟག་ལ་ཉེས་པ་བཏང་དགོས་ཡ་ཅིག་འདི་ཆད་པ་རྒྱག་དགོས་ཡོད་ན་དང་པོའི་པེ་ཤག་གི་ཆད་པ། དེ་ནས་ག་འདྲས་ཡིན་མེད་རེཕ་རི་ལ་གལ་སྲིད་ལག་པ་བརྐྱངས་པ་ར་ཅིག་ཡིན་ན་ཨ་ནི་ཁྲིམས་གང་ཟག་རྩེ་མ་ཆོག་པ། ལོ་2་བཀག་དགོས་ན་ལོ་1་བཀག་དགོས་ཡོད་ན་མི་འདོད་དེ་འདྲས་ཀྱི་ཨ་ནི་སས་པེན་བཏང་ཡ་དང་འདུ་འཛིའི་རིགས་དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད་བསམ་གྱི་འདུག་གཞན་པ་ང་ཚོ་ག་པར་འགྲོ་ན་ད་རེས་ཁ་སང་བོད་པའི་གི་ཁྱད་ཆོས་ག་རེ་ལབ་ར། བོད་པ་རྩེད་མོ་ལ་ཡག་པོ་ཡོད་རེད་ལབ་ར་ཡོད་མ་རེད། བོད་པ་ག་རེ་ལ་ཡག་པོ་ཡོད་རེད་ལབ་ར་གང་སྐུ་ཅིག་ལ་ཡག་པོ་ཡོད་མ་རེད། བོད་པ་རྒྱག་རེས་རྒྱག་ཡ་ལ་ཡག་ཤོས་རེད་ལབ་ཡ་ཅིག་རེད་བ། ད་དེ་འདྲའི་UFC་བྱས། པྲོ་ཕེ་ཤ་ནལ་UFC་ལ་ནི་ད་དངོས་གནས་ཁོ་རང་དེ་འདྲའི་རྒྱག་རེས་རྒྱག་ལ་ད་ཡང་སུ་ཅེས་རྒྱག་ཡ་ཡོད་མ་རེད། དེ་འདྲའི་རྒྱག་ཐུབ་མཁན་སླེབས་ཀྱི་མ་རེད་བ། UFC་གཅིག་གིས་ད་རིང་UFC་གྲ་སྒྲིག་བྱེད་ཀྱི་ཡིན་ལབ་ན་ཁྱོད་རང་ཚོ་དངོས་གནས་ཁོ་རང་བཙན་བྱོལ་ནང་ལོགས་ལ་ལག་པ་དེ་རྐང་པ་བདེ་མ་ཚུགས་བློ་ཁོག་ཡོད་ལབ་མཁན་རྒྱག་རེས་རྒྱག་དགོས་ཡོད་བསམ་མཁན་དེ་འདྲས་ཡོད་པ་ར་ཅིག་ཡིན་ན་སྐུ་མཁྱེན་ང་ལ་ཟུར་ལ་བྲིས་རོགས་བྱེད་རོགས། ཨ་ནི་འདིའི་སྒང་ལ་ང་ཚོ་གི་རྩེད་མོ་ཅིག་བཟོས་ནས་ད་རྒྱག་རེས་རྒྱག་མཁན་UFC་སུ་ཡག་ག་འདུག་འོ་འདི་འདྲས་ཀྱི་ང་ཚོ་མེཆ་ཅིག་རྩེ་ཤག་རྩེད་མོ་ཅིག་རོ། འདི་ངེད་ཀྱི་འདི་བྱེད་དགོས་གོ་སྒྲིག་ངས་བྱེད་དགོས་རོ། ཨ་ནི་ཁྱོད་རང་ཚོ་དངོས་གནས་ཁོ་རང་ཟུག་བརྒྱབ་ནས་བསྡད་མ་ཐུབ་མཁན་དེ་འདྲས་ཡོད་པ་ར་ཅིག་ཡིན་ན། ཨ་ནི་UFC་འཛམ་བུ་གླིང་མི་ཚང་མ་ལ་ལྟ་ཡ་ཡོད་ཀྱོག་ཁྱོད་རང་ཚོ་རྒྱག་རེས་རྒྱག་ནས་པེ་ཤག་ཡི་བཟོ་ཡ་ཡོད་ཀྱོག་མི་འདུག་རྩེད་མོ་ཁོ་རང་UFC་ཁོ་རང་བཟོས་བཞག་རོ། Tibetan UFC་ལ་ནི། ཨ་ནི་འདི་ལ་ཁྱོད་རང་ཚོ་རྒྱག་རེས་རྒྱག་ནས་བོག་སིང་གཉིས་གསུམ་རག་པ་ར་ཅིག་ཡིན་ནའི་པེ་ཤག་རག་ཡ་ཡོད་ཀྱོག་བོག་སིང་དེ་འདྲས་མི་འདུག་འདི་ནི་འོ་འདི་འདྲས་བྱེད་ལ་ད་མི་གཅིག་ཡོང་གི་མ་རེད། མི་སུ་གཅིག་ཡོང་གི་མ་རེད། མོ་གོ་བའི་མི་སྒེར་ལ་གཅིག་སྤྲང་དཔང་རྟགས་སྟོན་ལ་རོ། ཚང་མ་ཆོམ་ཆ་ར་ཅིག་རྒྱབ་ཞེ་པོ་ཅིག་བློ་ཁོག་ཡོད་དོ་འདུག་མི་དེ་ཚུགས་ཅིག་ཁ་ལོ་དང་གི་མོ་ར་ཤོར་བསྡད་དེ་ར་ཧང་སང་། ངས་ཧ་གོ་རོ། བོད་པ་གི་བྱེད་སྟངས་དེ་འདི་རེད་ད། བོད་པ་མང་པོ་འདྲ་བོ་ཅིག་ཡོད་ན། བོད་པ་མི་དེ་ང་རྗེས་མ་སྲིད་སྐྱོང་འདྲ་བོ་ཅིག་འཁེལ་བ་ར་ཅིག་ན་བོད་པ་10་ལས་མང་ང་འཛོམས་བཅུག་ཡ་མེད། བོད་པ་10་ལས་མང་ང་འཛོམས། འདི་དཀྱིལ་ལ་ཆང་དམིགས་བསལ་གྱི་ཆང་ཡོད་ན་ད་བོད་པ་ལྔ་ལས་མང་ང་འཛོམས་བཅུག་ཡ་མེད། ཆང་བཏུང་ཡ་དང་དེ་འདྲས་ཀྱི་པར་ཊི་འདྲ་བོ་དང་དེ་འདྲས་ཡིན་ན་རོ། ག་དུས་ཡིན་ན་རྒྱག་རེས་རྒྱག་དགོས་འདུག་ག་དུས་ཡིན་ན་རྒྱག་རེས་རྒྱག་དགོས་འདུག་ང་རྗེས་མ་སྲིད་སྐྱོང་འདྲ་བོ་ཅིག་འཁེལ་བ་ར་ཅིག་ཡིན་ན་རོ། བོད་པ་ལྔ་ལས་ལྷག་ག་འཛོམས་ན། ཨ་ནི་རྒྱག་རེས་འདི་རྗེས་ལ་རྒྱག་རེས་རྒྱག་ཡ་ཡིན་པ་རེད་དོ། ངོ་ཚ་ཡ་ཅི་མི་འདུག་པར་ཊི་ག་བ་ལ་སྐྱིད་པོ་བཏང་དགོས་བསམ་ན་འདི་ཚོ་རྒྱག་རེས་རྒྱབ། འདི་ཚོ་རྒྱག་རེས་རྒྱབ། རྒྱག་རེས་རྒྱབ་ནས་དངོས་གནས་ཁོ་རང་ཅིག་གི་མི་འདུག་ཨ། ད་ལྟ་བར་དུ་འཇོན་ཤ་ཤ་ལ་ནི་བོད་པ་བཙན་བྱོལ་སྤྱི་ཚོགས་ནང་ལ་མི་གཅིག་སྟོན་ཡ་ཡོད་མ་རེད་རོ་ཡ། དེ་འདྲའི་ཞབས་འདྲེན་རྐྱང་རྐྱང་ཞུས་རོ། དངོས་གནས་ཁོ་རང་ངོ་ཚ་ཡ་འདྲ་བོ་ཅིག་རེད་ཤག་ཡ། འགྲོ་ངེས་གྲུག་མི་འདུག་ད་རེས་ཁ་སང་དགོང་དག་པར་ཊི་འདྲ་བོ་དང་བོད་པའི་གི་པར་ཊི་ཅིག་ཡོད་རེད་ལ་ར། ཧོ། པར་ཊི་ཚང་མ་ཚར་ཚར་ར་མི་སང་ཉིན་ཞོགས་ཀས་སླེབས་ར། ཨོ་མདང་དགོང་དགོང་དག་སུ་རྒྱག་རེས་རྒྱག་ལ་ར། ཨོ་ཁོ་རྒྱག་རེས་རྒྱག་ཁོ་རྒྱག་རེས་རྒྱག་རྣམ་རྟོག་རྒྱག་རེས་རྒྱག་མཁན་རྐྱང་རྐྱང་རེད་འདུག་ཇོ་བོ་རིན་པོ་ཆེ་ཚོ་གང་སྐུ་ཅིག་མེད་པ་ལ་ར། རྒྱག་རེས་རྒྱག་དེ་ངས་རྐྱང་རྐྱང་པ་བློ་ཁོག་ནི་ཡོད་ན་དཀོན་མཆོག་གསུམ་ཕར་ཅིག་རྒྱུག་ཅིག་བྱེད་ད་ད། རྒྱ་མི་གཞུང་ཚབ་ཁང་གི་མདུན་དེ་ལ་ཅིག་འགྲོ་ནས་མི་འདོད། མདང་དགོང་དགོང་དག་མི་གཅིག་ར་བཟི་ནས་རྒྱ་མི་གཞུང་ཚབ་ཁང་མདུན་ལ་འགྲོ་ནས་དཀོན་མཆོག་གསུམ་རྡོ་སྒེའུ་ཁུང་ལྔ་དྲུག་བཅག་ཤག་ལ་ད་ད། ར་བཟི་ན་ར་བཟི་གོ་ཆོད་རིམ་ཡོད་མ་རེད་ཇོ་བོ་རིན་པོ། ར་བཟི་རོ་ནང་འཁྲུག་རྐྱང་རྐྱང་ནང་ལ་ཞི་མི་བྱེད་རོ། ད་ངས་ཧ་གོ་རོ། མང་པོ་ཅིག་བོད་པ་མང་པོ་ཅིག་རོ། ང་ཡིན་ཁོ་ཡིན་ལ་ནི་ང་ཚོ་ཞེ་པོ་ཡོད་མདོག་མདོག་བློ་ཁོག་ཆེན་པོ་ཡོད་མདོག་མདོག་ཅིག་མི་འདི་ལ་ཡ་ཞེ་དྲག་མ་བྱེད་ཁོང་ཁྲོ་ཚ་བོ་ཡོད་རེད་ལ་ཡ་འགྲོ། ཨ་ནི་ཁོང་ཁྲོ་ཚ་བོ་ཡོད་མདོག་མདོག་བྱེད་དེ་ངེད་ཀྱི་མི་འདི་ཚོ་རོ། ཇོ་བོ་རིན་པོ་དེ་ནག་པོ་བཞི་ལྔ་ཅིག་གི་དཀྱིལ་བཏང་ད་ཇོ་བོ་རིན་པོ་འཇམ་ཐིང་ཐིང་ང་གྱོང་རག་གི་རེད་བ་འདྲ་བོ་ལ་ནི་རོ། སྐད་ཆ་སྙན་པོ་ཚང་མ་བཤད། བསམ་བློ་ཚང་མ་ཀླད་པ་ཚང་མ་ཚུར་ཀླད་སྐྱོ་མང་པོ་ཡོད་བ། རོ། ཨ་ནི་བོད་པ་བུ་ཕོ་གསར་ཡིན་ནའི། མར་འགྲོ་རྒྱ་གར་གུ་རུབ་ཅིག་གི་ནང་ལོགས་ལ་མར་ཅིག་བཏང་རྒྱ་སྡིངས་ནང་ལ་མར་ཅིག་བཏང་ད་ཨ་ནི། བོད་པ་ཅི་རོགས་པ་མེད་ད། འགྲམ་ལྕག་གཞུས་ན་ཡི་ཁྱེར་ནས་འགྲོ་དེ་ངས་དེ་འདྲའི་མང་པོ་མཐོང་མྱོང་ད། རོ་ཡ། དེ་འདྲའི་ཡིན་དུས་ཙམ་པ་ལ། ཨོ། དངོས་གནས་ཁོ་རང་བོད་པ་ནང་ལོགས་ལ་ཅིག་ནང་ལ་བལྟ། ཕྱི་ལ་ཞི་མི་ལབ་ཡ་དེ་འོ་འདི་གི་ལས་ཀ་དེ་བྱེད་རྒྱུ་ཡོད་མ་རེད། མེད་པ་ནི་ཧ་གོ་གི་ཡོད་རེད། བློ་ཁོག་ཡོད་ན་ནི་དངོས་གནས་ཁོ་རང་ཅིག་བློ་ཁོག་ཡོད་མཁན་དེ་ཚོ་གིས་རྒྱག་རེས་རྒྱག་གི་མ་རེད། དངོས་གནས་ཁོ་རང་རྒྱག་རེས་རྒྱག་མཁས་པ་དང་འཛིང་མཁས་པ་ཅིག་མི་འདུག་ཨེ། ཅིག་དངོས་གནས་འདུག་བསམ་ཡས་དེ་ཚོ་གིས་ནི་རེད་བ། ནང་འཁྲུག་རྒྱག་གི་མ་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ངོ་ཚ་ཡས་ཅ་ལག་རེད། ངོ་ཚ་ཡས་ཅ་ལག་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་བཏོན་འདི་ཡས་གོང་ས་མཆོག་ཕར་ད་ག་རང་ལ་བཞུགས་ཡོད་རེད་བ། རྡ་རམ་ས་ལ་རང་ལ། གོང་ས་མཆོག་དེ་ནས་ཕར་ད་ག་རང་བཞུགས་ཡོད་རེད་བ། གོང་ས་མཆོག་གི་མི་ཡིན། ང་ཚོ་འཛམ་བུ་གླིང་ལ་ཧ་ལས་མ་སོང་ད་བོད་པ་དེ་ཚོ་ཞི་བདེ་ཞེ་པོ་སྤེལ་གྱི་ཡོད་མདོག་མདོག་འཛམ་བུ་གླིང་བེད་ཁོ་རང་། འཛམ་བུ་གླིང་མར་དམྱལ་བ་ནང་ལ་འགྲོ་ན་ང་ཚོ་ཡར་འཐེན་ཐུབ་མཁན་དེ་བོད་པ་མ་གཏོགས་མེད་མདོག་མདོག་བྱེད་བསྡད་མཁན། རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་བེད་ཁོ་རང་། ཀམ་པེ་ཤན་དང་ཕྱི་ལོགས་མི་ལ་བཤད་ན་ཀམ་པེ་ཤན་དང་ཚང་མ་ཡོད། བྱམས་སྙིང་རྗེ་ཚང་མ་ང་ཚོ་གི་བེད་ཁོ་རང་ཁྲག་ནང་ལ་ཡོད་མདོག་མདོག་བྱེད་བསྡད་མཁན། བྱེད་སྟངས་འདི་རེད་བ་ད། རྣམ་རྟོག་ངོ་ཚ་ཡ་དེ་འདྲ་རེད། ཇོ་བོ་རིན་པོ་ཆེ་ཟེར། འདི་ཡས་ད། ད་ཐག་རིང་པོ་འདྲ་བོ་ཅིག་མི་སྒེར་རྒྱ་གར་ལྷོ་ཕྱོགས་གཞིས་ཆགས་བེ་ལ་ཀུ་པེ་ལ་རྒྱག་རེས་རྒྱག་ཤག་ལབ་ན་ཨོ་སི་ཡིན་གྱི་རེད་ད། ག་ཅིན་ལ་ད། ད་རྡ་རམ་ས་ལ། རྒྱལ་བ་རིན་པོ་ཆེ་བཞུགས་ས་ཐག་རིང་པོ། ག་ལ་བར་ད། རྡ་རམ་ས་ལ་འདི་ནས་ཡ་ཐག་རིང་པོ་རེད་ཟེར། ད་རྡ་རམ་ས་ལ་རང་ལ་རྒྱག་རེས་རྒྱག་ནས། འདི་ཡས་དཀོན་མཆོག་གསུམ་སྐུ་མགྲོན་སྟོབས་ན་འདི་འདུག་རྒྱག་རེས་རྒྱག་ས་ཁོ་ཡས་སོ་སོ་ལ་ལུང་པ་ས་ཆ་སྤྲད་མཁན་རོ། རྒྱ་གར་མི་གཅིག་ལ། ད་དངོས་གནས་ཁོ་རང་། ད་དངོས་གནས་ཁོ་རང་བོད་པའི་ཞབས་འདྲེན་ཞུས། དྲང་པོ་ལབ། འདི་ཚོ་གྲས་འདི་ཚོ་དངོས་ཡོད་གནས་སྟངས་བྱེད་ན། ཞུ་མཁན་ཧ་གོ་གི་རེད། ད་རྡ་རམ་ས་ལ་མི་གཅིག་གིས་པར་སྟོན་ཡས་ཡོད་མ་རེད། ད་དེ་ཚོ་སྤྱི་ཚོགས་དྲ་རྒྱ་སྒང་ལ་མི་དེ་ཚོ་པར་བཞག་དགོས་རེད། སྤྱི་ཚོགས་ཞབས་འདྲེན་ཞུ་མཁན་དེ་ཚོ་ཡར་བཞག་དངོས་གནས་ཁོ་རང་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཚང་མ་ངོས་ལེན་མེད་ད་ལབ་ནས་མདའ་ཆེན་པོ་ཅིག་བཏང་བ་ར་ཅིག་ཡིན་ན་རྒྱག་རེས་ཉུང་རུ་འགྲོ་གི་རེད། རོ་ཡ། ཁྱོད་རང་ཚོ་ག་རེ་མ་གོ་ག་རེ་བྱེད་ཀྱི་ཡོད་ན་དེ། རྒྱ་གར་ལ་ཞུ་ཡས་འདྲ་བོ་དང་དེ་དོན་དག་ཅི་ཡང་མེད་པ་ལ་མི་འདོད། རྡ་རམ་ས་ལ་ལ་དེ་མི་ཉམ་ཆུང་ལས་ཀ་བྱེད་སོ་སོ་ལྟོ་གོས་དོན་དག་ལ་འགྲོ་བསྡད་མཁན་རོ་བ། ཡུལ་མི་དང་མཉམ་དུ་མཐུན་ལམ་བྱེད་བསྡད་མཁན་དཀའ་ལས་ལོ་དང་ལོ་ལོ་དང་ལོ་དཀའ་ལས་བརྒྱབ་ནས་ལོ་50 60དཀའ་ལས་བརྒྱབ་ནས་བསྡད་བསྡད་མཁན་གྱི་མི་དེ་ཚོ། ཁོང་ཚོའི་གི་བྱས་རྗེས་ཚང་མ། ཆུ་ནང་ལ་ལམ་སང་ཆུ་ཚོད་ཕྱེད་ཀ་ནང་ལ་གཡུག་བཞག་གི་རེད་ད། རོ་ཡ། འདི་ཡིན་དུས་ཙམ་པ་ལ་དེ་ཚོ་བསམ་བློ་བཏང་དགོས་རོ། དེ་ཚོ་ཕ་མ་དེ་ཚོ་ཡིན་ན་ཡང་མི་འདོད་ཡ། སོ་སོ་སྤུ་གུ་གི་ནོར་འཁྲུལ་བྱེད་ཀྱི་ཡོད་ན། རྒྱབ་སྐྱོར་མ་བྱེད་པ་བྱེད། དེ་ཚོ་ལ་དངོས་གནས་ཁོ་རང་། སྤྱི་ཚོགས་ནང་ལོགས་ལ་ཉེས་པ་ག་རེ་བཏང་ཡ་ཡོད་ན་བཏང་དགོས་རེད་ད་མ་གཏོགས་གཞན་པ་གང་། དངོས་གནས་བྱས་ན་ང་ད་ལྟ་རེཕ་རི་ལ་ཞུ་མཁན་དེ། རོ་ཡ། སྒང་ལ་བསྡད་མཁན་ཚོ། མགོ་ལ་བསྡད་མཁན་ཚོ་གིས་མི་འདི་ཁོ་རང་རྩིས་སྤྲད་ནས་མི་འདོད། རྒྱ་གར་ཡུལ་མི་ཅིག་ལ་ཨེ་འདྲ་ཞུས་རེད་ལབ་ནས་ད་རིང་རོ། དཔེ་མཚོན་འདྲ་བོ་ཅིག་བཞག་ནས་མི་འདོད་ཚོ་པུ་ལིས་ལ་མ། སྒང་ལ་བསྡད་མཁན་ཚོ་གིས་དེ་རྒྱག་དཔོན་དང་འདི་ཚོ་ཡོད་རེད་བ། དེ་གའི་སྒང་ལ། ད་རྒྱག་དཔོན་དང་འདི་ཚོ་ཁྲིད་ཐུབ་ཀྱི་མེད་ན་སྲིད་སྐྱོང་གིས་ད་ཁྲིད་ཐུབ་མདོག་ཁ་པོ་རེད་བ། རོ་ཡ། མ་རྩིས་སྤྲད་དགོས་རེད་པུ་ལིས་ལ། ཁ་སང་ཕ་གི་ལ་ལག་པ་བརྐྱངས་བསྡད་མཁན་ཞུ་མཁན་དེ་རེཕ་རི་ལ་ཞུ་མཁན་དེ་འདི་ཚོ་འདི་ཚོ་རེད་ལབ་ནས་མི་འདི་ཚོ་རེད་ལབ་ནས། བླུག་དགོས་རེད། གཅིག་གཉིས་རྐང་པ་བ་ལ་རྒྱུག་པ་ཁ་ཤས་ཅིག་རག་གི་རེད་བ། དེ་ནས་ཧ་གོ་གི་རེད། མ་རེད་པས། ཉོབ་ཀྱི་འདུག་ཡ། ཅིག་ང་རང་ཚོ་ག་ལབ་དགོས་རེད། ས་ཐག་རིང་པོ་ཞེ་པོ་ཅིག་རྡ་རམ་ས་ལ་ལབ་དུས་ཐག་རིང་པོ་ཞེ་པོ་ཅིག་ག་ལ་དེ་ཀི་ལོ་མི་ཊར་སྟོང་ཕྲག་མང་པོ་ག་ལ་བསྡད་རོ། ད་དེ་ལ་མ་གཉིད་མ་ཁུག་པ་བྱས། ཁྱོད་རང་ཚོ་ཉི་མའི་གུང་ལ་བརྩི་དུས་ཙམ་པ་ང་ཚོ་དེ་དགོང་དག་རེད། ང་ཚོ་དེ་གཉིད་མ་ཁུག་པ་བྱས་རོ། ད་ཅིག་བོད་པའི་གི་རྒྱལ་ཡུམ་ཆེན་མོའི་གི་པོ་ལི་སི་གོ་རེད། དེ་ཐད་གཏོང་འདྲ་བོ་ཅིག་བཏང་གི་འདུག་ལབ་ནས་ང་ཚོ་དེ་ནས་ཞེ་པོ་ཅིག་མིག་གདངས་ནས་གཉིད་མ་ཁུག་ལས་ཀ་འགྲོ་དགོས་ངེས་རྐྱང་རྐྱང་རོ། དེ་དང་རེད་དེ། ག་བ་ཡོད། ཨེན་ཊར་ཊེན་མེན་ཊི་རོ་ཡ། ཡིན་ཡ་དེ་ཚོ་ཚང་མ་སི་པོར་ཊི་དང་ཨེན་ཊར་ཊེན་མེན་ཊི་རོ་ཡ། སི་པོར་ཊི་དེ་ཚོ་ལ་སི་པོར་ཊི་ལ་ཝར་ཚང་མ་བེད་ཁོ་ར་དི་མག་ཁ་རབ་བཟོས་ཤིག་འདུག་ཉོབ་ཅིག་ཏུ་ཤོར། ད་ག་རེ་ངེད་ཀྱི་སི་ཀི་རིན་སྒང་ལ་ནོར་བུ་ལྷ་མོ་is watching ལབ་ནས་15་16ཅིག་ཐོན་ཤག་ཨོཾ་མ་ཎི་པདྨེ་ཧཱུྃ། ག་རེ་ད། ངའི་སྐད་ཆ་འདི་གཅིག་ཆ་བཞག་ཚེ་བརྟན་ཆོས་སྒྲོན་བཀྲ་ཤིས་བདེ་ལེགས། ངའི་སྐད་ཆ་དེ་ལ་ད་ག་ངས་ཨེཌ་བྱེད་བསྡད་ཡོད་ད། ནོར་བུ་ལྷ་མོ་ད་ཤེས་མ་ཤེས་དོན་སུ་མང་ལ་ཨོཾ་མ་ཎི་པདྨེ་ཧཱུྃ། I wish I can. I have a tool to share this. མ་རྩ་ངས་ཁ་ཅིག་འདིར་ངོ་དེབ་འདི་གཅིག་ཆ་ཤག་ངོ་དེབ་འདི་འཕྲོ་བརླག་བཏང་ཤག་ཡིན་ཟེར། ཨོ་ཐུབ་བསྟན་ཡེ་ཤེས་གང་བྱེད་མ་སོང་། སྐྱེ་དམན་གྱི་ཁ་སང་ནས་མིག་འདི་བདེ་བོ་མི་འདུག་ལབ་ཀྱི་འདུག་ར། ཡ་མིག་འདི་བདེ་བོ་མི་འདུག་ལབ་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་འདི་བྱེད་ཡིན་པ། ཁ་ས་ཌོག་ཊར་འགྲམ་འགྲོ་དུས་ཙམ་པ་ལ་ད་ལྟ་གཅིག་ཐོབ་རྒྱག་གོ་རྒྱག་གཅིག་ལྟ་ར་བ། ཨི་མར་ཇེན་སི་ལ་རྒྱུག་ག་ཅིན་ལབ་ན་འདི་ཚབས་ཆེན་པོ་འདྲ་བོ་ཡང་ག་ལ་འོ་རེད། མིག་གི་རེ་ཊི་ན་རེ་ཊི་ན་ལབ་ཀྱི་རོ། འོན་ཏེ་ཏེས་ཅིག་སྐྱོན་རྒྱག་ས་རེད། ད་ལྟ་ནས་བལྟས་ན་ཨ་ནི་འདི་བྱེད་ཡ་ཡོད་རེད་ལབ་ཀྱི་འདུག་ད་ཆར་པ་རྒྱག་འགྲོ་བྱེད་ཀྱི་འདུག་སྤུ་གུ་ཡི་ལེན་ག་འགྲོ་དགོས་ཡོད། ཞོགས་ཀས་ལས་ཀ་བྱེད་འགྲོ་དགོས་བསམ་སོང་། ད་ལས་ཀ་འགྲོ་ཡ་མི་འདུག I wonder why, so must be a good. Yes, yes, yes. ནུབ་ལམ་ལགས། ནུབ་ལམ་ལགས་ is watching. ཡ་ད་ད་རེས་དམིགས་བསལ་གྱི་འོ་འདི་འདྲ་གང་ད་ཞེ་པོ་ད་ཞེ་པོ་གང་མེད། ད་ག་དེ་ལ་གཅིག་སླེབས་རོ། ད་ངེད་ཀྱི་རོ་ངེད་ཀྱི་ང་རང་གི་ད་བཟའ་ཟླ་ལ་རོ་ངེད་ཀྱི་ག་དུས་ཡིན་ན་སར་པ་རའི་སི་སར་པ་རའི་སི་ཞུ་སྤྲད་ཀྱི་ཡོད། དེ་ཡང་ངས་གཅིག་ཉོ་བཞག་དེ། མོ་ཡི་གེ་ནང་ལ་འགྲོ་རོ། ཏེས་མང་པོ་འགྲོ་བསྡད་རོ། ད་མར་སླེབས་རོ། སྐྱེ་དམན་དེ་ཚོ་ད་ང་ལ་རྙོག་དྲ་མ་བཤད་ན་གཞན་པ་ལ་རྙོག་དྲ་བཤད་ས་ཡོད་མ་རེད་བ། རྙོག་དྲ་བཤད་ས་གཞན་པ་ལ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ད་ང་ལ་རྙོག་དྲ་བཤད་ཀྱི་རོ། ཡང་གྲོད་ཁོག་ལྟོགས་དུ་འགྲོ་ལབ་ཀྱི་རོ། གྲོད་ཁོག་མ་ལྟོགས་སྔོན་ནས་ངས་ཉོས་བཞག་ཡོད་དེ། ཁྱོ་ག་ལབ་ན་དེ་འདྲ་སྐོར་ད། ཚང་མ་ག་རེ་ནེག་སི་ག་རེ་ལབ་ཀྱི་ཡོད་མེད་ཚང་མ་ཧ་གོ་ཡ་དེ། འདི་རྗེས་ལ་ག་རེ་ལབ་ཀྱི་ཡོད་མེད། འདི་རྗེས་ལ་ག་རེ་ལབ་ཀྱི་ཡོད་མེད་ཚང་མ་དང་པོ་ནས། ད་འདི་ཧ་མ་གོ་མཁན་ཅིག་འདུག་ཨ། སྐྱེ་དམན་གྱི་ནེག་སི་ད་འདི་རྗེས་ལ་ག་རེ་ལབ་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། འདི་ཧ་མ་གོ་མཁན་ཅིག་འདུག་ཨ། ད་འདི་ཁྱོ་ག་དེ་ཚོ་ཚང་མ་དཀོན་མཆོག་གསུམ་འཛམ་བུ་གླིང་ནང་ནས་ད་ཁྱོ་ག་ད་མང་ཤོས་མྱ་ངན་དེ་ཚོ་ཡིན་གྱི་རེད་ད། འདི་ཧ་མ་གོ་ན། ད་ངའི་སྐྱེ་དམན་ལ་ག་ལབ་ཡིན་ལབ་དགོས་ཡ། ཨི་མར་ཇེན་སི་ཕྱི་ལོགས་ལ་མར་ཐོན་ཤོག་ཨ་ལབ་ཡིན། ཡ་ད་ཅི་འཛུལ་ས་དེ་ལ་མར་ཐོན་ཤོག་ཨ་ལབ་ཡིན་རོ། བརྒྱ་ཆ་100་ནས་བརྒྱ་ཆ་ཕལ་ཆེར་80་ད་དེ་ནས་ཐོན་མ་རེད། གཞན་པ་ཅིག་ཐོན་ཡོང་དགོས། ག་དུས་ཡིན་ན་ལམ་ཁ་ལ་འགྲོ་དེ། སྙིང་རྗེ། ཕྱོགས་གཅིག་ནས་ག་ཡིན་ཟེར་ན་ང་རང་གི་ནོར་འཁྲུལ་འདྲ་བོ་ཏོག་ཙམ་མཐོང་གི་འདུག་ག་ཡིན་ཟེར་ན་མོ་རང་འདྲ་བོ་ཅིག་ཡིན་ན་ང་ལ་རྦད་ཁོ་རང་བློས་སྐྱེས་ནས་མི་འདོད། ངས་ཕྱིར་འགྲོ་གི་རེད་ལབ་ཡ་ཅིག་ཡོད་རེད་བ། ཡར་མར་འགྲོ་ཡ་ཡིན་ན་འདྲ་ག་རེ་ཡིན་ན་འབྲེལ་བ་ལ་ཅིག་བྱེད་དུ་ཡོད་རེད་བ། ང་ཕྱིར་འགྲོ་གི་རེད་ལབ་ནས་བློས་སྐྱེས་ཀྱི་ཡོད་རེད་བ། བློས་སྐྱེས་འགྲོ་དུས་ཙམ་པ་ལ་མོ་རང་ཡང་རྦད་ཁོ་རང་ཊོ་རོན་ཊོ་ལ་ཕལ་ཆེར་སླེབས་ནས་ད་ལོ་9ལོ་10་འགྲོ་གི་ཡོད་རེད་བ། དེ་བ་ཊོ་རོན་ཊོ་དཀྱིལ་ལ་གཡུག་བཞག་ན་རོ། ས་ཆ་ག་བ་སླེབས་ཡོད་མེད་མོ་ཞེ་དྲག་ཞེ་དྲག་ཧ་གོ་གི་མ་རེད་ད། ཊོ་རོན་ཊོ་རྒྱལ་ས་དཀྱིལ་ལ་ཕར་དེ་བཞག་བཞག་ན་རོ། ང་ག་བ་སླེབས་ཡིན་ན་ལབ་ཀྱི་རེད། ཕོན་བཏང་དགོས་རེད་ཡིན་གཅིག་མིན་གཅིག་བཀྲ་ཤིས་བདེ་ལེགས་བསོད་ནམས་དོན་གྲུབ་ལགས། བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ད་རིང་ནུབ་ལྷ་མོ་གིས་ངའི་སི་ཀི་རིན་གང་ཚ་བཀང་ཡ་རེད་ཤག་ང་དེ་རི་ཀོཌ་ཅིག་བྱས་ཡོད་ན་བྱས་ཡོད་ས་མ་རེད། བྱས་ཡོད་རྒྱུ་རེད་སྐར་མ་གཅིག་གོ། ཨོ་ཀེ། དང་པོ་དེ་ལ་ཙི་ལི་རི་ཀོཌ་ཅིག་བྱེད་དགོས་འདུག་ད། ནོར་བུ་ལྷ་མོ་is watching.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  ནོར་བུ་ལྷ་མོ། ད་ཡང་དེ་ནོར་བུ་ལྷ་མོ། ད་རིང་ངེད་ཀྱི་ཕེ་ཝ་རིཊ་ཕེ་ཝ་རིཊ་ལྟ་མཁན་དེ་ནོར་བུ་ལྷ་མོ་རེད། ངས་རྗེས་ནས་ནོར་བུ་ལྷ་མོ་ལ་བཏང་ཡོང་གོ་ཨ་དེ་ནི་ཕ། བཀྲ་ཤིས་བདེ་ལེགས། Should I get up? No, no, no. No. Should I get up? No, no. སྐར་མ་གཅིག་གོ། ཕར་འགྲོ་རོགས་བྱེད་ས། ཡ་ཡ་ལ་ད་ཡང་དོན་འགྲོ་ར་མ་གཏོགས། ད་དཀོན་མཆོག་གསུམ་ཟེར། མི་དགོས་ཡ་དེ་དཀའ་ལས་འདུག No standing རྐྱང་རྐྱང་རེད་ད། སྤྱིར་བཏང་གི་ད་ལོ། ད་ལོ་རྒྱ་གར་ལ་འགྲོ་རོ། འདི་ཡིན་དུས་ཙམ་པ་ལ། ད་ང་ཚོ་ངོ་ཤེས་པ་ལབ་དགོས་རོ། ཝེལ་ཝི་ཤར། མི་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་སླེབས་དུས་ཙམ་པ་ལ། ཨ་མ་གངས་དཀར་ཨ་མའི་གཅེས་ཕྲུག་ལབ་ཡ་དེ་ད་ངས་ད་རིང་གཞི་ནས་མཐོང་སོང་ད། ཡུན་རིང་པོ་ཕྱིན་ནས་མཐོང་མ་སོང་། ཨོ། འདི་གཅིག་ལབ་བསམ་སོང་། ངོ་དེབ་སྒང་ལ་རོ། མི་དེ་འདྲས་ཀྱིས་ཕོ་ལོ་བྱེད་ཨན་ཕོ་ལོ་བྱེད་ཕོ་ལོ་བྱེད་ཨན་ཕོ་ལོ་བྱེད་ཀྱི་ཡོད་ཟེར་ར། ང་ནི་དཀོན་མཆོག་གསུམ་སུ་ཕོ་ལོ་བྱེད་ཀྱི་ཡོད་མེད་ཧ་གོ་མི་འདུག་ག་ཅིག་ལབ་ན། མི་མང་པོ་གིས་ཕྲེན་ཌི་རི་ཀུ་ཨེསི་བཏང་ཡོད་ར། ཕྲེན་ཌི་རི་ཀུ་ཨེསི་བཏང་གི་འདུག་ར། ད་ང་ཨེག་སེབ་བྱེད་ཐུབ་མི་འདུག་ཕྲེན་ཌི་རི་ཀུ་ཨེསི། ཡང་མཚམས་མཚམས་ཀོན་ཕོམ་ལ་ནེམ་ར་ཨེག་སེབ་བྱེད་ཀྱི་འདུག་འདི་ལབ་དུས་ཙམ་པ་མི་ཁ་ཤས་ཨན་ཕོ་ལོ་བྱེད་ཀྱི་ཡོད་ཟེར་ར། ཡང་ཕོ་ལོ་བྱེད་ཀྱི་ཡོད་ཟེར་ར། ད་ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡོད་ན་ང་ཁྱོན་ནས་དཀོན་མཆོག་གསུམ་ང་ཁྱོན་ནས་ཧ་གོ་གི་མི་འདུག་ད། རོ། ད་ཁྱེད་རང་ཚོ་གལ་སྲིད་ང་ལ་ཁོང་ཁྲོ་ཟ་ནས་ཨན་ཕོ་ལོ་བྱེད་ཀྱི་ཡོད་ར་ཅིག་ཡིན་ན་རོ། ཨ་ནི་རྨོ་ཅིག་བོད་སྡེ་པ་གཞུང་ལ་ལོ་9་ཁོང་ཁྲོ་ཟ་རེ་བོད་སྡེ་པ་གཞུང་ཧ་གོ་ཡོད་མ་རེད་ལབ་ཀྱི་འདུག་འོ་འདི་འདྲ་བོ་ཆགས་ཀྱི་འདུག་ད་ཁྱེད་རང་ཚོ་རོ། བཀྲ་ཤིས་བདེ་ལེགས་རིན་ཆེན་དོན་གྲུབ་ལགས། བཀྲ་ཤིས་བདེ་ལེགས་ཡོད། གུ་ནས་ལབ་ཡས་ཅིག་ཡོད། འོ་འདི་ཆགས་སོང་ད། ད་རིང་ཆུ་ཚོད་3་ཆུ་ཚོད་3་དགུ་ཚར་ཡིན་ད་དེ་ལ། ཨ་ཡོ། བུད་མེད་ཅིག་གསུངས་ད། ད་ག་རེ་འདུག་ད། ད་ག་རེ་སྐོར་ལ་ཅིག་གི། ད་རིང་རོ། སྤྱི་བཏང་གི་ཞོགས་ཀས་ནས་འདི་འདྲ་འདྲ་བོ་ཅིག་རེད་ཤག་ད་རྒྱ་གར་ནས་ཚུར་སླེབས་ནས་བྱས་ནས་ལས་ཀ་དེ་ཞེ་དྲག་ཤུགས་ཆེན་པོ་བྱེད་མཁན་མ་འགྲོ་མཁན་འདྲ་བོ་ཅིག་ཨ་ནི་རྒྱ་གར་ལ་འགྲོ་རོ། དཀའ་ལས་ག་རེ་འདུག་ལབ་དགོས། ལས་ཀ་དེ་ཞེ་དྲག་ཤུགས་ཆེན་པོ་བྱེད་མཁན་མ་འགྲོ་མཁན་ཅིག་ཆགས་ཀྱི་འདུག་རོ། འདི་ཆགས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཤག་ལབ་དུས་རོ། རྒྱ་གར་ལ་བསྡད་མཁན་ཚོ་གིས་རོ། དངོས་གནས་ཁོ་རང་མི་དེ་ཚོ་ཕྱི་རྒྱལ་ལ་ག་རེ་བྱེད་ནས་ཡོང་གི་ཡོད་ན་བསམ་བསམ་འདྲ་བོ་ཅིག་གི་ཚོར་བ་སླེབས། ང་ད་ལོ་རྒྱ་གར་ལ་འགྲོ་རོ། དེ་ཁྱོད་རང་ཚོ་ལ་དེ་འདྲའི་འདྲ་བོ་ཚོར་བ་སླེབས་ཀྱི་འདུག་རྒྱ་གར་ལ་ད་དངོས་གནས་ཁོ་རང་འཛམ་བུ་སྤྱི་བཏང་གི་ཆ་ནས་རྒྱ་གར་དེ་ཚོང་གི་ཆ་ནས་རྒྱ་གར་དེ་ཡར་རྒྱས་ཞེ་པོ་འགྲོ་གི་འདུག་དང་པོ་དེ་རེད་ཤག་རོ། གཉིས་པ་དེ་ལ་རྒྱ་གར་མི་ལ་པེ་ཤག་ཧང་སང་ཡ་འབེལ་པོ་རེད་ཤག་ཨ་ནི་ངས་བོད་པ་ལ་འདི་བོད་པ་གཅིག་པོ་ལབ་ཀྱི་མེད་ད། རྒྱ་གར་ཁོ་རང་གི་ཡུལ་མི་ཁོ་རང་ལ་པེ་ཤག་འབེལ་པོ་ཆགས་ཚར་ཤག་རོ་ཡ། དེ་ཡིན་དུས་ཙམ་པ་ལ་རྒྱ་གར་དེ་ཚོང་དང་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཚོང་འབྲེལ་གྱི་ཆ་ནས་ཡག་པོ་བྱས། མ་འོངས་པ་གི་ད་མདུན་ལམ་འཚོལ་མཁན་འདྲ་བོ་ཅིག་དང་དེ་འདྲ་ཡིན་པ་ར་ཅིག་ཡིན་ན་རྒྱ་གར་ལ་བསྡད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རྒྱ་གར་དེ་གལ་ཆེན་པོ་ཞེ་པོ་རེད་ཤག་ད་ང་ནི། ད་རིང་ང་ནི་ད་བྱམས་པ་ངག་དབང་ད་ངས་ད་རིང་ག་རེ་བཤད་དགོས་ལབ་ན། ང་རྒྱ་གར་ལ་འགྲོ་ད་ཅིག་ང་རང་གི་འཚོ་བ་ག་རེ་མྱོང་ཚོར་ག་རེ་བྱས་ཡོད་ན་འོ་འདི་ངས་ཤེས་ཀྱི་ཡོད་རྟགས་རེད་ད། རོ། འདི་ཡིན་དུས་ཙམ་པ་ལ། འདི་ཡིན་དུས་ཙམ་པ་ལ་རྒྱ་གར་ལ་དངོས་གནས་ཁོ་རང་མི་ལ་པེ་ཤག་འབེལ་པོ་ཆགས་ཤག་ཨ་ནི་དམིགས་བསལ་གྱི་རྒྱ་གར་གྱི་ལོ་ཀལ་ཡུལ་མི་ལ་ལབ་ཡོད། ཡུལ་མི་ལ་ཡང་པེ་ཤག་འབེལ་པོ་ཆགས་འདུག་བ། འདི་ཡིན་དུས་ཚོང་དང་དེ་འདྲ་ཡིན་པ་ར་ཅིག་ཡིན་ན་རྒྱ་གར་ལ། འདི་བྱས་ནས་ང་འདིར་ཚུར་སླེབས་རོགས་ལས་ཀ་ཞེ་དྲག་བྱེད་མཁན་མ་འགྲོ་མཁན་ཆགས་སོང་། གང་ཡིན་ཟེར་ན་ངའི་གྲོགས་པོ་གྲོགས་མོ་མང་པོ་མང་པོ་ཞེ་པོ་ཅིག་སྔོན་མ་ང་ཚོ་ད་སྦ་ཁུ་ཐུག་ལོས་གཅིག་པ་ཡིན་ན་ད་དངོས་གནས་ཁོ་རང་བསྡུར་ཡ་མེད་སྐྱོ་དེ་འདྲ། པད་ཁོ་ར་གཅིག་ནི་ས་ཡི་གེ་སྤྲིན་པ་སྒང་ལ་བསྡད་བསྡད་སྐྱོ་འདྲ་བོ། གཅིག་ནི་ས་སྒང་ལ་བསྡད་བསྡད་སྐྱོ་འདྲ་བོ་ཅིག་དཔལ་འབྱོར་གྱི་ཆ་ནས་དེ་འདྲའི་ཅིག་ཁྱད་པར་འགྲོ་ཚར་འདུག་མི་མང་པོ་ཅིག་དཔལ་འབྱོར་ཞེ་པོ་ཡར་རྒྱས་འགྲོ་ཤག་རོ་ཡ། དེ་ཡིན་དུས་ཙམ་པ་ལ་ཚོང་དང་དེ་ཚོ་བརྒྱབ་ནས་པད་ཁོ་རང་གང་ལས་སྐྱིད་པ། གང་ལས་ཡག་ག་རྒྱ་གར་ལ་བསྡད་འདུག་དེ་ཡིན་དུས་ཙམ་པ་ད་ང་རྒྱ་གར་ལ་མར་ཅིག་འགྲོ་དགོས་བསམ་བསྡད་ཡོད། རྒྱ་གར་ལ་མར་འགྲོ་དགོས་བསམ་བསྡད་ཡོད། ད་ཕྱི་རྒྱལ་ལུང་པ་ཁེ་ན་ཌ་ལ་ལས་ཀ་བྱེད་བསྡད་ཡོད་ར་ཅིག་ཡིན་ན། ཁང་པ་སྐྱིད་པོ་ཅིག་བྱས། མོ་ཊ་རྫིག་པོ་ཅིག་བྱས། ནང་མི་གི་གྲོད་ཁོག་དེ་ཅིག་སྟོང་པ་ལྷག་པའི་གི་སེམས་ཁྲལ་དེ་མེད་སྐྱོ་འདྲ་བོ་བྱས་རོ། ཨ་ནི་བེང་བེ་ལེན་སི་དེ་ཞེ་དྲག་ལྷག་ས་མ་རེད་བསམ་གྱི་འདུག་ད་ངེད་ཀྱི་ང་ཚོ་དེ་ལ་ཅིག་འཚོ་བ་ཅིག་ཡོད་རེད་བ། ལའིཕ་སི་ཊེན་ཌར་ད་ག་རང་བསྡད་པ་ར་ཅིག་ཡིན་ན། ཨ་ནི་ཅིག་སོ་སོ་ད་མ་ཤི་བར་དུ་བོན་པོའི་ལུགས་ལུགས་ལ་ནི་ད་ང་ལ་ཐོས་པའི་ཞེ་པོ་ཡོད་ལ་ནི་དེ་འདྲའི་སྟོན་ཡ་མེད་སྐྱོ། ཡིན་ནའི་མི་ཚེ་སྐྱོ་བོ་བསྡད་མི་དགོས། མི་ཚེ་ཅིག་ད་འགྲིག་འགྲིག་འདྲ་བོ་ཅིག་ལབ་དགོས་རེད་བ། ཅིག་ཟ་ཡ་བཏུང་ཡ་བོན་པོའི་ལུགས་ལུགས་འདྲ་བོ་བྱས། ཨ་ནི་བསྡད་ས་ནང་དེ་སྐྱིད་པོ་འདྲ་བོ་བྱས། ད་འོ་དེ་འདྲ་འདྲ་བོ་ཅིག་བྱས་ནས་ཕྱི་རྒྱལ་ལུང་པ་ལ་དེ་འདྲ་ཡིན་ས་རེད། ད་ཕྱི་རྒྱལ་ལུང་པ་ལ་ཡོད་མཁན་མང་ཆེ་འདྲ་བོ་དེ་བསྡད་ས་དེ་འགྲིག་ཐག་ཆོད་འདྲ་བོ་བྱས། ཨ་ནི་ཧབ་ཏ་གཅིག་ལས་ཀ་བྱེད་པ་ར་ཅིག་ཡིན་ན། ཨ་ནི་ཨོ་ད་ངའི་སྐྱེ་དམན་ཕི་ནི་ལི། ཨེ་ཧ་ནི་བ་ནི། སྐར་མ་གཅིག་གོ། ད་ངའི་ལེན་ག་འགྲོ། སྙིང་རྗེ། སྐར་མ་གཅིག་ཞུ་ཨ། ད་དངོས་གནས་ཁོ་རང་། རྒྱུ་ཕྱུག་པོ་ཆགས་དགོས་བསམ་ན་ཡང་མེད་ན་ཕྱི་རྒྱལ་ལུང་པ་ལ་ཚོང་རྒྱག་དགོས་འདུག་རོ། ཡང་མེད་ན་ནི་ཕྱི་རྒྱལ་ལུང་པ་ལ་ཚོང་རྒྱག་དགོས་འདུག་ཡང་མེད་ན་ནི་འདི་བྱེད་དགོས་འདུག་ག་ས། Sorry. དེ། Hi, darling. ཌོག་ཊར་གྱིས་མིག་བཀོག་དགོས་ལབ་མ་སོང་། མིག་རིལ་བཀོག་དགོས་ལབ་ན་ད་ངས་མིག་གཞན་པ་དེ་སྤྲད་དགོས་བསམ་འདུག་ཁོར་ཅིག་ཨེ་མར་ཇེན་སི་རེད་ད་ཆུ་ཚོད་ཞིག་གོ་ཡིན་ཁང་ཅིག་ག་ཅོ་ཆ་ཝལ་ཤན་ཆ་གང་ཤ། ལའིབ་ད་དེ་མི། ངའི་མིག་རིལ་དེ་བཀོག་རྩིས་བྱེད་རོགས། ཁྲག་བྷ་ལཌ་གུ་རུབ་དེ་ག་རེ་རེད་དོ་ཚང་མ་ཅེག་བྱེད་བསྡད་དེ་ཡོད། རྒྱ་གར་ལ། ན་ན་སྨན་ཁང་འགྲོ་ན་ལམ་སང་ལམ་སང་ཌོག་ཊར་འགྲམ་འགྲོ་ཡ་སོ་དེ་ཡིན་བསམ། དེ་ལ། ད་ངེད་ཀྱི་ལ་སྐྱོ་ཚང་མ་ཨུལ་ཊ་རེད་ད་མོ། ཨ་ནི་ཁྱོད་འོ་ལ་ད་དེ། དེ་ལ་ཨེ་མར་ཇེན་སི་འགྲོ་དེ་འོ་ན་ཡ་ཁྱེད་ར་དཔེ་ཛ་དྲག་པོ་ཡིན་ན་མ་ཤི་ནང་ལོགས་འཛུལ་རང་བ་ཆུ་ཚོད་གསུམ་བཞི་འགོར་ཤི་ཡིན་ལ། ཆུ་ཚོད་གསུམ་བཞི་འགོར་རེད། ཨ་ནི་སྒོར་མོ་ག་ཚོད་སྤྲད་ཡིན་པས་པེ་ཤ་ག་ཚོད་སྤྲད། དཀོན་མཆོག་ག་རེ་ད་དེ་ལུང་པ་ཡག་ཤོས་ག་དེ་ལ་ན་པེ་ཤ་ཆེ་སྤྲད་མ་ད། པེ་ཤ་སྤྲད་མིན་ཏེ། པེ་ཤ་ཆེ་སྤྲད་མ། རྒྱ་གར་ལུང་པ་ལ་ཌོག་ཊར་འགྲམ་ཁ་ཐུག་འགྲོ་ན་ཡིན་རོ། ཌོག་ཊར་འགྲམ་ཁ་ཐུག་འགྲོ་ན་ད་ལྟ་སྦ་ཁུག་རྩབ་རེ་ཆ་ཚ་ཡོད་རྒྱུ་རེད་ད་ཁོ་རེ། འོ་དེ་ར། ཁྲག་བརྟག་དཔྱད་རེ་རེ་བྱས་འགྲོ་ད་ཌོག་ཊར་འགྲམ་རེ། ག་དུས་ཡིན་ན་ངས་ལབ་ཡི་འདུག་སྡུག་ག་ལ་ཕོ་ཀོས་མ་བྱེད་ཡག་ག་ལ་ཕོ་ཀོས་བྱེད། ཡ་འོ་དེ་སོ་དེ་བྱེད་ཡ། འོ་དེ་དེ་ལུང་པ་ཡག་པོ་གཅིག་འདུག་གི་དེ་ལ་ཡ། ག་ལ་འོ་རེ་ཚང་མ་འདི་ར་ཕི་རི་ར་འོ་དེ་ཡག་པོ་འདུག་ཕ་གི་ཊོ་ཊག་བཏང་མཁན་དེ་གསར་པ་རེད། ཞིའུ་མོ་ཊ་སྐྱ་ཆེ་ད། ཁྱེད་ཨེ་མར་ཇེན་སི་ཕྱི་ལོགས་ཡོད་ས་མི་འདུག་ཨ། ཨེ་མར་ཇེན་སི་ཕྱི་ལོགས་རོ་ཨ་དེ། འདི་རེད་ཨེ་མར་ཇེན་སི་འདི་རེད། འོ་དེ་དེ་ཕྱི་ལོགས་ལ་དེ་ས་དང་ཅི་ནི་དེ་དེ་ཡིན་ཕ་གི་དེ་ཡིན་ད་ག་ཚོད་དེ་བར། ཕོན་ནི་བེ་ཊི་རི་ཤི་ད་ག་ནས་ཀོན་ཊེག་བྱོས་སམ། བསྟན་འཛིན་ཤེས་བསྟན་འཛིན་གཅིག་ཚེ་དེ་ཤེས་གི་ན། ངས་ཧ་གོ་ཡོད་ངས་ག་ལ་ཡིན་ལབ་པ། གཅིག་ད་ཡིན་ནམ་རྒྱུན་དུ་ཁྱེད་རང་མོ་མ་རེད། ནམ་རྒྱུན་དུ་ཁྱེད་རང་གི་མོ་ཊ་ངེད་ཀྱི་ནམ་བར་དེ་འདྲའི་དོ་སྣང་ཆེ་བྱེད་འོ་མ་ར། གྷ་རེ་ཤི་དུ་ད་ཡིན་ཤོད་ཚིག་ནང་ལོགས་རེད་གཅིག་ད་ཡིན། ནང་ལོགས་ནི་མ་རེད་ཤག་ད་ག་རེ་གཅིག་ད་ཐག་རིང་པོ་དེ་ཁྱོད་མོ་རེད་གི་ཨོ་ཀེ་ད་ཕ་ཡི་དེ་ཡིན་ས་ར་སོང་། ངས་ད་ཅི་ལ་ཚེ། ཨ་ཡོ་ཡོ་ཧ། བརྒྱ་ཆ་80་ནོར་ནས་གླེང་གི་རེད་ལ། འདི་ག་ལ་བ་སྙིང་རྗེ་ཁྱོ་ག་ཡག་ཐོན་ནི། ཁྱོ་ག་ཡག་ཐོན་ནི་ཁྱིམ་མི་ལ་བེད་སི་པོ་ཨིལ་བྱེད་ནི་ཤ་ར་ཁ་ལ་རེ་སི་པོ་ཨིལ་བྱེད་ནི་བེད་ཀོ་ར། རྐྱང་ལ་དང་། རྐྱང་ལ་དང་ནི་ཤ་ནི་མིན་ཏེ། ཨ་ནི་དེ་བྱེད་ནི་ང་ད་ལྟ་བར་དུ་ཁོ་མོ་ཊ་ན་ཡར་མར་ཁྲིད་མོ་ཊ་དང་ནམ་བར་དེ་དོ་སྣང་བྱེད་འོ་མ་རེད། ཁོ་ཡར་མར་རྐྱང་རྐྱང་ཌོབ་བྱེད་ཚུར་ལེན་ཕར་རྐྱང་རྐྱང་ཌོབ་བྱེད་ར་ཁེ་ན་ཌ་ནང་ལོགས་ལ་ལང་ཀ་ཤ་ར་འགྲོ་ཤིང་མ། དེ་ངས་ལ་ཚེ་ད་ཁྱེད་རང་ཡར་འགྱོ་ལའོ་མ་རེད། ཁྱོད་ཡག་པོ་ར་དེ། ད་དེ། ངེད་ཀྱི། मेरा दिल भी कितना पागल ངེད་ཁྱེད་ལ་ཁ་ལག་ཉོས། Really? ང་པ་ནི་འདི་ནི། འདི་ཁ་སང་སི་ཊོ་བེ་རི་འདི་ནང་ལོགས་ཡོད་ཀྱི། གཅིག་དགུ་གཅིག་དགུ་གྲོད་ཁོག་ལྟོགས་ཁོར། What is it? འདི་ནང་ག་ལ། གཅིག་ལྟ། ཁ་ལག་ཁར། My favorite. མི་ཚུ་བཞག་ཇ་དེ་བཞག་ང་ངོ་མེད་ང་ལང་ཀ་འགྲོ་རུ་ཟས་ཤ་གྲོ་ཆེ་མེད། ནང་ལ་ཨ་རམ་ཆེན་དར་སར་གྲོ་ཆེ་འགྲོ་རུ་ཟས་ཤ་ཁ་ལག་དེ་གྲོ་གུ་ལིང་། ལས་ཀ་འགྲོ་གི་མེད་ཡོད་ལྟར་ད་དེ་ལྟར་ཕོངས་སོ་ཨ་ཁྱེད་ཚོ། ལས་ཀ་འགྲོ་མཁན་ཡིན་ན་རང་ག་ལ་འགྲོ་གི་འགྲོ་གི་ཟ་ཅིག་མི་འདུག་ཁོ་དུས་ཚོད་དུས་ཚོད་ཅིག་ར། ཡང་དུས་ཚོད་ཅིག་ལས་ཀ་འགྲོ་རེད་ལང་ཀ་མ་འགྲོ་མ་ལང་ཀ་འགྲོ་ནི་མ་ཟ་རང་ཟ། ཡང་དུས་ཚོད་ཅིག་ཡོད་རེད་ཀྱི་མི་འདུག་སི་ཅུ་ཨེ་ཤན་འདི་འདྲ་ཅིག་རེད་ཀྱི་ལང་ཀ་རེ་འགྲོ་རུ་ཟ་ནི་གྲོགས་ཁོ་ལེ་བ་ཅོ། ལས་ཀ་བྱེད་དུས་ཙམ་ལ་གྲོགས་མེད་ནས་མ་ཟ་རང་ཟ་ར། पर सामने जब तुम आते हो। ད་ག་ལ་མིག་གར་ཅེར་ལ། གང་ཞིག་ཌའི་གནོ་སི་བྱེད་དུ་མི་འདུག་ཁྲག་བརྟག་དཔྱད་བྱེད་པ་འདི་ནི་མི་འདུག་ཨ་ད་བན་བྱེད་ས་ཞིག་ཨ་ཁྱོད་ག་ཅི་བསྡད་མི་བསྡད་ལ། ཌོག་ཊར་མཉམ་ག་མ་རྒྱུན། གཅིག་འདུས་ཀྱི། ཁ་ནི་ཁ་ན་གཅིག་འདུས། ད་པོ་ཌོག་ཊར་ཇུ་ནི་ཡར་གཅིག་དང་སི་ནི་ཡར་གཅིག་དང་མང་ཞིག་དགོས། ཨ་ནི། ཨི་མར་ཇེན་སི་ཁོ་རང་ཆུ་ཚོད་2-3་དེ་ཡིན་ང་། ཁྱོད་ད་ཁྱོད་རང་དོན་དག་ཡོད་རང་ང་ག་རེ་བྱེད་འདི་ཡིན་པ་འགྲོ། ང་ལ་དགོས་འདི་ར། ང་ལས་ཀ་བྱས་ཡོད་མ་ཕྱི་ལོགས་བསྡད་དེ། ཅི་ཁྱོད་ཡག་པོ་ལ་ཡོད་ར་སྙིང་རྗེ་སྐྱེ་དམན་ལ་སྡུག་སྡུག་དགའ་སྡུག་ཚང་མ་ལ་སཔོར་ཊི་བྱོས། མ་རེད། ལས་ཀ་འགྲོ་མ་རེད། ཁྱོད་རང་སྐྱེ་དམན་གཅིག་བྱས་སྡུག་སྡུག་མྱངས་དུས་ཙམ་རོགས་པ་བྱེད་ན་གཅིག་འགྲིག་འགྲོ་ཡ་མ། གདེང་ཚོད་ཡོད་རེད་ད་ཁོ་ལ་གདེང་ཚོད་རེད། ཁོ་ལ་ངས་ག་རེ་ཧ་གོ་ལབ་ན། འདི་བྱེ་མ་ནང་བཏང་ནས་ཁོ་ཆུ་ཁོ་ཁྱེར་ལེགས་ལབ་ཅག་ག་འདྲས་སེ་བྱེ་མ་བྱེ་ཐང་ནང་ལ་བཏང་ན། བྱེ་ཐང་ནང་བཏང་ནས་ཆུ་ཁོ་ཁྱེར་ལེགས་ཟེར་ནས་ཅག་ངོ་སེམས་སེམས་ཁྲལ་མ། འདི་འདུག भगवान की कृपा से कुछ ना कुछ हो जाएगा बेटा। སེམས་ཁྲལ་མི་འདུག་ཁྱོད་རང་སྐྱེ་དམན་ན་དུས་ཙམ་པ་གཅིག་གིས་གཅིག་ལ་སྨན་ཁང་རོགས་པ་བྱས་འགྲོ་དང་། ཨེ་འདྲ་ག་སུ་རོགས་པ་བྱེད་ར། འདི་ག་སེམས་པ་ན་འདི་ཨོ་དཔེ་ཡག་པོ་ཡོད་ཨ་བསམ། སྐྱེ་དམན་ཟླ་བ་གཅིག་ལ་ཉི་མ་20་ན་དེ་ངས་ཡིན་ན། ཁྱོ་ག་དེ་ལས་ཀ་འགྲོ་མི་འདུག་ག་རེ་གི་མོ་རོ་ནང་བྱེ་མ་གང་ཞིག་བའི་སྐོར་ན་རོ་དང་། ད་ད་ལྟ་གཞི་ནས་ཁ་ཚེ་བྱེ་མ་ལྟ་དང་། ཨ་ནི་གཞན་པ་ཁ་ཚོ་ད་ད་མོ་ཊ་དེ་ཡིན་ཕྱིར་ལ་བཅུག་གོ་ད། ན་དུ་ཁ་ཡ་ཡ་ཤིའུ་དེ་མ་ད་ལམ་སང་ལམ་སང་སྨན་ཁང་སྟོན་གོ་ད་ད་ལོ། མོ་ཁ་ཡ་དང་བ་ད་རོ་འགྲོ་སོང་བཏང་ཡ་རྐྱང་རྐྱང་གི་ཤི་ད་ད་མོ་ཊ་དེ་ཕྱིར་ལ་བཅུག་གོ་ད་ཨ་ནི་གཞན་པ་ཁ་ད། ངེད་ཀྱིས་སྣ་ཁུག་ཞིག་ཏུ་ཞིག་དཀོན་མཆོག་གར་ཁྲིད་ནས་ཡ། ཐག་རིང་པོ་ནས་དྲི་མ་སྡུག་ཅག་བྱས་ནས་ལམ་སང་ཁྲིད་ཀྱི་སྣ་ཁུག་ཡོད་སེམས་གཅིག་ཡོད་ར། དྲི་མ་ག་ཅི་མ་འདི་ཁ་ཆོད་ཨ་ནི་དྲི་མ་འདི་ཁ་བ་ད་ཁ་ད་ཧ་ག་འོན་འདི་ལ་OCD་ཟེར། དྲི་མ་ཚོ་ཁྱེད་ཚོ་ད་ཁ་བ་ད་ཐག་རིང་པོ་ནས་ཁ་ལམ་སང་ཨ་ནི་ཁ་ར་ཨ་ནི་གཞན་པ་ལོ། དཀོན་མཆོག་གི་སྣ་ཁུག་ལ་སྤྲིན་པས་བརྒྱངས་ཤག་ཙམ་དྲན་ང་སྨོན་ལམ་རྒྱག་གི་ད། འདི་དྲི་མ་འདི་མ་ཁ་ཤོག་ལེ། OCD་ལབ་ན་ན་ཚ་དེ་འོན་འདི་ན་ཚ་རེད་ད་ཧ་གོ་ཡ། OCD་ན་ཚ་མ་རེད་ག་ལ། ཨ་ནི། ཨ་ནི་ལ་དུ་ཚོ་བྱིའུ་བྱིའུ་ཅིག་སྤྲད་ཡོད་ལ་ཡོད་དུ་ལ་དུ། བྱིའུ་སུ་ར་གོ། ང་ནང་ལ་བྱིའུ་ཅིག་སྤེར་ག་བྲིས་ཡ། ཡིན་ན་གར་དུ་ལ་ན། ང་བྱིའུ་དུ་ཡ། ང་འདི་ག་ལ་བ་རེད། སེམས་ཅན་མི་སེ་ག་ཤ་ནི་ཁེ་མེད། ང་བྱིའུ་སུ་ར་གོ་ནང་ལ་རོ་བྱི། ངས་ཕུལ་ཤོག་རྒྱུ་མཚན་དངོས་གནས་ལ་ད་ཡག་པོ་ལ་རྒྱུ་མཚན་དངོས་གནས་ལ་ན་ག་ལ་ག་ང་གཙང་མ་གཙང་མ་བསྡད་དགོས་ར། ང་གཙོ་བོ་དེ་སོང་ར་ང་ཧའི་པར་ཆུ། ང་འོ་ནི་བྱིའུ་དེ་ཡ། སྙིང་རྗེ་ཇར་ནང་ལ་བཞག་མི་ཡ། ནེཊ་ནང་ཁ་ལོ་ཆ་ནང་། ཀེཇ་ནང་ལ་བཞག་མི་ཡ། ཀེཇ་ནང་བཞག་ན་ནི་སྙིང་རྗེ་ཡ་སྡིག་པ་ཡོད་བསམ། ཨ་འདྲ་བཏང་གི་ཡ། ཨ་ལས་ལ་ནི་སྙིང་རྗེ་ཁ་ཅིག་ཟ་བ། ནང་ང་གཙོ་བོ་སུ་ཡིན་དེ། ག་བ་ག་ས་ཆ་ཀ་རོ་ཀེན་ཀ་བཏང་གི་འདུག་ཨ་ནི་ང་གཙོ་བོ་མཐོང་བ་དང་ཨ་ནི་ལམ་སེང་ང་ཁོང་ཁྲོ་ཀ་མཐོང་འདུག་ག་དུས་ནི་གཙང་མ་གཙང་མ་ཀེན་སོ་ད་ཨ་འདྲ་ཞིག་ནི་པི་ལིས། བྱིའུ་ལ་རྫོགས་ན་འགྲིག་དོ། བྱིའུ་རྫོགས་མེད་ཀོ་ཅི་བྱིའུ་སུ་གོ་ན་ལ་རོ་ཅིག་ཁྱི་རོ་ཅིག་ནང་ལ་སེམས་ཅན་གྱི་མ་ཡོང་ན་ནི་ཁྱེར་འདི་ང་ཧ་ཅོ། At the end གཙང་མ་སུ་ཡིན་སུ་ང། ཙི་མ་ཚ། གཙང་མ་སུ་སུ་ཡིན་ནང་ཡིན་ཟེར་མེད་ང་རེད་པ། ཁྱེད་རང་ཚོ་གི་མོ་གི་བྱིའུ་སྤང་ཁ་ལ་བཞག་སྒོ་ལ་བཞག་པར་རྒྱབ་བྱིས་ནས་བྱིས་སྐྱོ་དེ་ཚོ་དྲན་གྱི་འདུག་ང་ལ་སེམས་ཅན་མོ་ནང་ལ། ག་ག་ཚད་རྒྱག་པ་དང་ཐེ་ལའང་ཚོ་དྲན་ནོ་ང་སེམས་ཅན་མོ། ག་དུས་སེམས་ཅན་ཁྱི་མ་ཡོང་ལ་ར། ད་ཁྱི་ལས་ཚ་ན་ནི་སྙིང་རྗེ་ད་ཡག་པོ་མ་བྱེད་རང་བྱེད་ར་སྡིག་པ་ཡ་ར། ལ་སི་སྡིག་པ་ང་ཚོ་བསགས་སེམས་ཅན་ཁྱི་མ་ཡོང་སེམས་ཅན་ཁྱི་མ་ཡོང་། ད་ཉ་འདྲ་བོ་ནི་ཁྱི་ལིག་ར། སེམས་ཅན་ཁྱི་མ་ཡོང་ན་ངེད་མ་ཉ་ཅིག་ཁྱི་ལིག་ར། ཡ་ཉ་རིང་ཉ་དེ་ཁོ་ཡུན་རིང་པོ་བསྡད་མ་ཤེས་ལ་སི་སྡིག་པ་སུ་སུ་ཁྱི། ནི་མ་ཉམས་ཉམས་ཤོར་ར། ཀུ་སི་སེམས་ཅན་མ་ཉམས་ནང་སེམས་ཅན་ཀུན་ཁྱི་ཁྱི་ཡག་པོ། ཁྱི་མོ། ཁྱི་ཡོད་ར་ཁྱི་ཁ་པོ། སེམས་ཅན་མོ། ཞི་མི་ཅིག་གིས་ཉོས་ན་ག་འདྲ་འདུག་ད། At least བྱིའུ་ལས་ད་ཞི་མི་དྲག་སར། སྤུ་གུ་མཉམ་དུ་རྩེད་མོ་རྩེ་དུས་ཚོད་རོ་བཏང་གི་ར། ཞི་མི་གིས་རྩེད་མོ་རྩེ་གི་རེད། ག་ལ་བ་རེད། ཞི་མི་སྤུ་གུ་མ་གཏོགས་ཞི་མི་ཆེན་པོ་གིས་རྩེད་མོ་རྩེ་གི་མ་རེད། བྱིའུ་ཆེ་ཆུང་ཆུང་ག་ལ་ད། བྱིའུ་དེ་ནི་ཕིར་ཤ་ད་དུས་དུ་ར་ད་ཟླ་བ་འདི་མོ་ཉལ་ར་མི་མཉམ་དུ་དེ་འདྲའི་འབྲེལ་བ་ཚ་བོ་བྱེད་མི་འདུག་མོ་བལ་ན་ལྟ་གི་ཟ་བ་དེ་ག་ལ་ཧ་ག་མོ་བལ་ན་བྱིའུ་སྐད་རྒྱག་ར། ཨན་ཞི་ནི་ཁོ་ལི་ཞི་མི་ལིང་མ། ད་ཁྱོད་ལ་བྱམས་པོ་བྱེད་མཁན་ཅིག་དགོས་ད། སེམས་ཅན་མོ་སེམས་ཅན་སེམས་ཅན་གོ་ག་ཚོད་སྐྱེ་ཁ་ཁ་ཚོར་བྲལ་བྱེད། ཡག་དེ་བ་ཞིག་ཡག་དེ་བ། ད་ཁྱོད་རང་རྗེས་མ་རྒན་གོག་ཆགས་དུས་ཙམ་པ་ལ་ག་བ་ལ་འགྲོ་གི་ཡོད་མེད་ངས་ཧ་གོ་ད། ང་པ་གཙང་མ་གོ་གཙང་མ། བྲག་ཕུག་ནང་ལ་འགྲོ་ཆོས་བྱེད་བསྡད་དེ་ངེས་ཅིག་ཡོད་འོན་ཏེ་ཆགས་སར་ཁྱོད་ལས་ཅན། ནམ་རྒྱུན་དུ་མི་གཙང་མ་དེ་ངེས་ཞུ་ར། འོ་དེ་ལ་ཅིན་ཅི་ཅིན་ཅི་ཨ་ཀྲག་ལྟ་ཡ་ལས་ང་འགྲོ་བས། དཔེར་ན། གད་མོ་ཤོར་ད་ད། ང་གཙང་མ་ཡོད་རེད་ཚོ་བོར་ལ་ད་ཡག་པོ་ལ་ད། ཚོ་བོར་དྲ་ཡག་ལ་ད། ལ་ད། ང་གཉིས་ག་དུས་ན་མང་ཤོག་འོ་དེ་ཟིན་ད། འོ་དེ་ཟིན་ན་ང་གཉིས་ག་དུས་ན། ག་རེ་ལ་ད་ཁྱོད་རང་འདྲི་ཤེས་ཀྱི་ད་འོ་དེ། ང་འོ་མེད། ཁྱོད་རང་འདྲི་ཤེས་ཀྱི་ད་ཁོ་ཅི། ཁྱོད་རང་རྒྱ་ད་ང་འོ་མེད། ཁྱོད་རང་འདྲི་ཤེས་ཀྱི་ད། ཡ་ལེ་ཨོམ་སུ་ཕ་ཡུ་གུ་དུང་ཚུ་ཡུ། ཚུར་ལེའོ་དུ་མི་འདི། ང་ཚུར་ལེའོ་ག་འདྲ་བོ་ད་རྐང་ཚུར་ཕ་ཡག་པོ་ཤག་རྐང་པ་བཀྲུས་ལེན་ཡན་འདི། ཚུར་ལེའོ་དུ་དོག་ལོ་ཐ་པི་ཚུ་པི་ཆི་དུ་ར། ཉི་མ་ཉིན་ག་ས་གཡུག་ཞིག་གཅིག་ནི་པུ་ར་གཅིག་ནི་ཁོ་ར་ཉི་མ་ཉིན་ག་གཙང་མ་ཤག་ད་མི་ཚེ་ཕྱེད་ཀ་གཙང་མ་སོན་དུ་རྫོགས། གཙང་མ་བཟོས་འོང་མ་ར་སུ་ནང་ལ་ནི་ཡོང་ངེས་ནི་མེད། ཡོང་ངེས་མེད་ལ་ནི་doesn't ཡོང་ངེས་མེད་ལ་ནི་ནང་ཚང་མ་ཚོ་དེ་ཐོ་རི་རེད། ཚོ་པོ་དེ་ཐོ་རི་རེད། སོ་སོ་གཙང་མ་སྡོད་དགོས་རེད། རླུང་རྟ་འཕར་གི་རེད། མ་རེད། གཙང་མ་དེ་གལ་ཆེན་པོ་རེད་ཡ། ད་ང་སྙིང་རྗེ་གཙང་མ་བཟོས་ན་ཨ་ནི་ནང་གི་འོད་རྒྱག་ས་རེད་ཡ། ང་སྙིང་རྗེ་གཙང་མ་བཟོས་དེ་ན་ཨ་ནི་ནང་འོད་རྒྱག་ས་རེད། མ་རེད། གཙང་མ་ག་ཚོད་དེ་ན་ཧའི་ཇིན་སྤངས་པའི་གཙང་མ་དཔེ་དེ་ན་ན་ཚ་ཉུང་ཡ། དོར་ལེ་དེ་ནི་ཡོ། ཨ་ནི། ཧའི་ཇིན་ཀུན་ནི་ཧོ་གཙང་མ། མ་ནི། འོ་དེ་གི་དཔེ་དེ་ཤོར་དགོས། ག་རེ་ཤོར་དགོས། སུ་ལས་དེ་ངས་ཁོ་ལ་རྐང་པ་འཁྲུ་བ་ཡོད་ལག་པ་འཁྲུ་བ་ཡོད་མང་པོ་ལབ་པ་ར། སྐྱེ་དམན་ཚང་མ་ལབ་དགོས་རེད་འདི་ཁྱོ་ག་ལ། རེད་ཨ། འདི་ག་རེ་ཁྱད་པར་ག་རེ། འགའ་ཤས་ལབ་དགོས་མེད་ཀྱང་འགའ་ཤས་མི་རང་བཞིན་གྱི་གཙང་མ་ཡོད་སྐྱོ་ནོ་ར། ཡོད་མ་རེད། དེ་འདྲས་ག་ལ་ཧེལ་ག་ལ་ཀོན་ཤེས་ཚ་བོ་སོ་སོ་ག་ལ་གཙང་མ་དེ་ངས་ནོ་འདྲ་ལབ་དགོས་མེད་ཀྱང་། མ་རེད། སྐྱེ་དམན་འདི་མ་ལབ་ན་རོ། ང་གཙང་མ་དེ་ངས་མ་འགྲོ་མ་རེད་ད། ཡིན་ནའི་ཁྱོད་ལབ་ཡ་རག་མི་འདུག་བསམ་ནས་ངས་ཤེས་རྐང་ཙམ་བྱེད་ཀྱི་ཡོད། That's a poor excuse. སྐྱེ་དམན་ཚང་མ་གཅིག་ལབ་པར་འཛམ་བུ་གླིང་། ལེགས་འདུག་ཨ། སོ་སོ་རང་གི་གཤིས་ཀ་འདི་འདྲ་ནི་སུ་གང་གིས་ཅི་བྱེད་ཐུབ་ང་། འོ་ཙི། མི་ཁོ་རང་གཙང་མ་མ་བཟོས་ལབ་ན་ཁོ་གཤིས་ཀ་ཁོ་རང་འདྲ་ནི་ཁོ་བཟོས་ཤོར། མ་རེད། གཙང་མ་དགོང་དག་མཚན་ཆུ་ཚོད་4་པ་བར་དུ་བཟོས་བསྡད་དེ་འདྲ། མིག་ནང་ལ་ཟང་ཟིང་གཏོང་བ་དང་ང་ལམ་སང་གོ་དེ་ཆགས་འདུག་ཧའི་པར་ཆགས་འདུག་ཟང་ཟིང་གཙོ་བོ་གཏོང་བ་དང་ཉུང་གི་འདུག་ཞོགས་ཀས་ག་དུས་ཡིན་ན་ཞོགས་ཀས་ཆུ་ཚོད་4་པ་བར་དུ་དེ་འདྲའི་གཙོ་བོ་ད་བཟོས་འགྲོ་གི་མེད་ཀྱང་། ཞོགས་ཀས་ག་དུས་ཡིན་ན་ཆུ་ཚོད་4་པ་ལ་མ་ཉལ་དགོས་མ་ཉལ་བར་དུ་རྩེད་མོ་བཟོས། ཡེ་ཤེས་དང་ཁོ་གཉིས་དུག་ལོག་གོན་གྱི་རེད། ད་ག་རང་ཡོད་གི་ག་དུས་ན་དུག་ལོག་ ཉི་མ་རྟག་པར་རེ་ཞིག་དུག་ལོག་གཅིག་དུག་ལོག་གཅིག་གཅིག་ཅན་བྱེད་ཀྱི་ཡོད་འགྲོ། Of course ཡེ་ཤེས་དང་ཁོ་གཉིས་ཅན་བྱེད་ཀྱི་ཡ། ཅན་བྱེད་ཀྱི་དུག་ལོག་འདྲ་གཡུག་ཤར་ད་དེ་ལྟེབ་ཟིག་ཡ། ཨི་ཝན་རྐང་སུ་རུམ་ནང་འཛུལ་ཚར་དུས་རྐང་སུ་དེ་ཕ་གི་སྒོ་འགྲམ་ཤར་དེ་ཤར་རྒྱག་གི་ལོན་ཌི་བོགས་ན་ལོན་ཌི་བེག་ནང་བླུགས་ན་ག་རེ་ཡོད། ཨ་ནི་གཞན་པ་ཀམ་པི་ལེན་ག་རེ་ཡོད་ད། དེ་མི་ལ་དེ་ལ་ཁྱོ་ག་ཁྱིམ་སུ་འདྲ་བྱས་ན་གཙང་མ་གཅིག་གཅིག་ལ་ཚང་སྐྱོ་རང་མ་མི་ཚེ་ནང་ལ་སིང་གལ་བུ་མོ་བྱས་ན་བུ་བྱས་ན་ང་ལ་ཁྱོ་ག་དེ་འདྲའི་གོ་སྐྱེ་དམན་གོ་ལ་ཤོ་ཚང་མ་ར་ཡ་འདྲ་ཡོད་མ་གཉིས་ཀ་གི་ཨེ་ཇས་མེན་ཊི་བྱེད་ཀྱི་བྱེད་ཀྱི་འགྲོ་ཡ་ཀོམ་པོ་རོ་མའི་སི་བྱེད་ཀྱི་བྱེད་ཀྱི་འགྲོ་ཡ། མི་འགའ་ཤས་ལ་སའིཌ་གཅིག་པ་ཡག་པོ་ཡང་སའིཌ་གཅིག་ཡག་པོ་མ་རེད། གཞན་པ་ཚང་མ་གཞན་པ་ཚང་མ་ཚང་ཡོད། མི་དེ་ཚོ་ག་རེ་མཐོང་བ་ལབ་བ། སྐྱེ་དམན་ཕ་ད་ར་ཉམ་ཆུང་མདོག་བྱས་ར་འདི་ཤི་མ་ཤི་ཤི་ངེས་ཅིག་རེད་དོ་བསམ་གྱི་ཡོད་རྒྱུ་རེད་ད། ཉམ་ཆུང་མདོག་ལ་འཇོ་མེ་ཧུང་བེ་འདི་ཅི་སར་གྱི་པར་ཊི་འགྲོ། པར་ཊི་འགྲོ་བས། མེད་ད་པར་ཊི་པར་ཊི་འགྲོ་མེད། ཕེར་འགྲོ་ཅི་རེད་ཤེ་སྤུ་གུ་རྩེད་མོ་རྩེ་ཅི་དོ་ག་སིང་། སྤུ་གུ་ལ་ཅིག་ཕན་ཐོགས་ཡ་ན་ཨོ་ཤི་ཤི་འཇོ་མེ་ནང་ཚུད་དེ་སྐྱིབས་ཤོ་ཤི། Yes, you are right, sir. Your wife should try sun gazing for a few minutes every day, sir. What's this? འདི་ན་ཚ་རེད་ལབ་རེད། འདི་ན་ཚ་རེད། ཨེ་ཆར་པ་རྒྱག་དངོས་གནས་བྱས་ན་དེ་རིང་གནམ་གཤིས་དང་སང་ཉིན་ཆར་པ་སྟོན་གོ་དེ་ཆར་པ་རྒྱག་འདི་བོད་པ་ཅིག་ཡོད་འགྲོ་འདི། ཁེ་ན་ཌ་ལ་དབྱར་ཁ་ལེ་ལོ་ཆགས་ས་མ་རེད་ད། ཁེ་ན་ཌ་ལ་དབྱར་ཁ་ལེ་ལོ་ཆགས་ས་མ། དབྱར་ཁ་མ་ཆགས་ན་འགྲིག་འདུག་གནམ་གཤིས་འདི་དཔེ་སྐྱིད་པོ་འདུག་ཊི་ཤར་ནི་གྱོན་ཡ་འདུག་འདི་ཁང་པ་སོང་ཡ་འདུག་ད་བ། 260་པག་བདུན་ལ། ཁང་པ་ཉོ་བ་ནས་རེག་ཐར་མོར་གེཇ་གུང་སེང་དང་ཝེ་ཀེ་ཤན་འདི་སྐྱིད་པོ་བཏང་ཆེ་བ། ཕ་གི་ད་ད་དེ་ཕམ་ད་རིང་འདི་རེད་ཤག་མར་ཀེཊ་རེད་ཤག་ཨ་ལེ་ཕར་མར་སི་མར་ཀེཊ། ཕར་མར་སི་མར་ཀེཊ། ཏན་ཏན་ཧམ་པ་ཡོད་ད་དེ་ཚོ། བུ་མོ་ག་པར་ཡོད་ས། བུ་མོ་སློབ་གྲྭ་ལ་ཤར་ཤོད་ར་ད་སློབ་གྲྭ་ལ་ཡོད་ད་དེ་ནི་ཕར་འགྲོ། ཨ་ནི་སྐར་མ་ག་ཤེད་ཅིག་ལ་བུ་མོ་ལེན་དགོས་ད། ཨ་ནི་གྲོད་ཁོག་ལྟོགས་སོང་གི། འདི་པ་ལ་ག་རེ་ཡོད་རེད་ད་ག། བིམ་བིམ་བག། བིམ་བིམ་བག། ང་ནི་ཞོགས་ཀས་ཟ་ཡིན། པའོ་ཙི་རི་ཟ་ཡིན། མོ་མོ་ཟ་ཡིན་ཨོ། མོ་མོ་ཟ་མིག་འཕྲོ་བརླག་འགྲོ་སོང་། མིག་ལྟ་ངན་འགྲོ་ལ་གང་ཤེས། མ་རེད་འདི་ཚང་མ་གར་ཕྱིན་ལ་ཧོ་ག། ཀམ་པུ་ཊར་ཨེ་སའིན་མེན་ཊི་བྱེད་དུས་ཙམ་པ་ཀམ་པུ་ཊར་སི་ཀི་རིན་མང་པོ་ལྟ་དགོས་ར་ཉི་མ་ང་ཐག་རིང་པོ་ཡིན་ན་དཔེ་ཡག་པོ་མཐོང་གི་ཡོད་ད། ཨེ་སའིན་མེན་ཊི་བྱེད་དུས་ཙམ་པ་ཀམ་པུ་ཊར་སི་ཀི་རིན་འདི་ལྟ་འཕྲོ་ནས་མི་འདུག་ད་མིག་འདི་ཆ་ཤི། མིག་འདི་ཆ་ཤི་ག་ལོ་རེད། མིག་ཀྱོག་ཀྱོག་ཆགས་ཏེ། ཀམ་པུ་ཊར་མང་པོ་ལྟ་འཕྲོ་འདི་ཆ་ཤི་མིག་འདི་ཆི། ཐག་རིང་པོ་རིང་པོ་འདི་བྷ་ལར་ཆ་ཤི། ངའི་སྣ་བོ་དེ་ཁོ་ད་ག་དུས་ནས་ཅིག་དྲི་མ་མེད། ཡེ་ཤེས་རེད། རྒྱབ་ལོགས་ལ་གང་བྱུང་མང་བྱུང་ཟ་གཡུག་བཞག་འདུག་འདིར་འདི་དྲི་མ་འདི་ཁྱོད་རང་ཁ་སང་བཞག་སོང་ཨ། Where is it? ག་རེ་ཡིན། མ་ཟ་ཡེ་ཤེས་ཀྱི་ཨའི་སི་ཀྲིམ་ཟ་ས་གི་ག་རེ་ཅིག་ཚལ་ལ་ཚ་ནི་ཁྱི་ལས་སོ། Oh, okay. འོན་འདིར་དྲི་མ། ཨའི་སི་ཀྲིམ་ཟ་ཡིན་པ། Yeah. འོན་འདི་པགས་པ་འདི་པགས་པ་སྐམ་ཤག Oh, no, no, no. མོ་ར་བཀྲུ་འགྲོ་ཐུབ། ཨ་ནི་གཞན་པ་ག་རེ་བྱེད། ཡ་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས། ད་སྤུ་གུ་ལེན་ག་འགྲོ་དགོས། ཅི་ཞིག་རེད། སྐྱེ་དམན་ལེན་ཚར་ཡིན། ད་སྤུ་གུ་ལེན་དགོས། Bye.